ཀྱི་ཚོགས་ཞིང་སྣང་གསལ་དབྱེར་མེད་རྡོ་རྗེ་སེམས་དཔའ་ལས་གཅིག་ཏུ་ལྷུན་པོ་གྲུབ་པའི་ཆོ་འཕྲུལ་ཉིན་བྱེད་དབང་པོ་ཞབས་བརྟན་གསོལ། རྒྱལ་བ་སྲས་བཅས་རྣམས་ཀྱིས་བསྟེན་པའི་བཀའ་བརྒྱུད་བྱིན་རླབས་རྒྱ་མཚོ། ས་གསུམ་དགེ་ལེགས་ཤིས་པའི་སྨོན་ཚིག་མཚུངས་མེད་ཆོ་འཕྲུལ་ཉིན་བྱེད་ཞབས་བརྟན་གསོལ། ངོ་མཚར་ཆོས་ཀྱི་སྙན་ལྡན་རབ་མཛེས་ཀྱི། སྐལ་བཟང་ཡིད་ཀྱི་མུན་སེལ་གསེར་གྱི་ར། ཆོས་སྲིད་བཅོམ་ལྡན་ཡེ་ཤེས་མེ་ཏོག་དགེ་ལེགས་སྣང་བ་ཤེས་པ་ཀུན་ཏུ་འགྲོ། མི་མཐུན་མཁྱེན་བརྩེ་སྤྲིན་བྲལ་ལྷ་ལམ་དུ། གང་འདུལ་སྤྲུལ་པའི་རོལ་གར་སྙན་པ་ཅན། ཐུབ་བསྟན་སྤྱི་དང་བྱེ་བྲག་ཀརྨ་པའི། མི་ཚང་མེད་པར་སྒྲུབ་མཛད་ཞབས་བརྟན་གསོལ། ཐུབ་མཆོག་ཀུན་འདྲ་རིགས་ལྔའི་བླ་མཚོ་ལ། ཐུབ་མཆོག་རྐང་པ་དྲུག་པའི་ཐམས་ཅད་ཞབས་ཀྱི་རྡོར་བུ་མཆོག། བླ་མའི་གཙུག་ཏུ་ཡུན་གནས་ཤོག། ཀུན་མཁྱེན་མི་འགྱུར་ཆོས་ཀྱི་ཕུང་པོ་དང་པོ་རིན་ཆེན་གདུང་འཛིན་མེ་ཏོག་ཐམས་ཅད་ཉི་ཟླའི་རྣམ་རྒྱལ་འཆང་བ་ཡི། བྱང་ཆུབ་སེམས་དཔའ་ཁྱོད་ཀྱི་ཐུགས་རྗེ་དང་། མཐོང་བས་ཉེས་འགྱུར་ཕུང་པོའི་ཚངས་སྲས་མི་དབང་དགེ་ལེགས་ཉི་ཟླ་བ། འཆི་མེད་རིག་འཛིན་དགའ་ལྡན་དགྱེས་པའི་སྨྲ་བའི་སེང་གེ་སྒྲ་བརྒྱ་འཚོ་བྱེད་དང་། ཚེ་ཆེན་འཕགས་མ་འཇོམས་པའི་བྱིན་རླབས་དང་། རྩ་གསུམ་རྒྱལ་བ་ཞལ་དུ་བསྟན་པའི་དཔལ་ལྡན་བླ་མའི་ཞབས་པད་རྟག་པར་ཞི་གནས་ཐམས་ཅད་ལྷུན་གྱིས་གྲུབ་པར་ཤོག། ཞུ་ཡིན། ཞུ་རྒྱུ་བྱུང་། ད་ཞུ་རྒྱུ་བྱུང་། གཙོ་བོ་ད་རེས་སྐྱབས་རྗེ་རྟ་མགྲིན་རིན་པོ་ཆེ། དེ་ནས་དགོངས་པ་རྫོགས་ནས་དེའི་དགོངས་རྫོགས་ཀྱི་དགེ་རྩ་རླབས་ཆེན་པོ་ད་རེས་དེ་ན་དེ་ནས་ཆོས་ཀྱི་གྲུབ་པའི་རྣམ་པ་ཚོ་དང་མཁན་པོ་རྣམ་པ་ཚོ། ཨ་ནི་དེ་བཞིན་དུ་སློབ་དཔོན་རྣམ་པ་ཚོ་དང་། དེ་ནས་འཕགས་པའི་དགེ་འདུན་བཙུན་པ་དང་བཙུན་མ་ལ་སོགས་པ་ཐམས་ཅད་ཕེབས་ནས་ད་དེ་ཐམས་ཅད་ཀྱི་ཐུགས་སྨོན་རྒྱ་གང་ཆེ་དེ་འདྲ་ཞིག་མཛད་ཡོང་དུས། དེ་ནས་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་རྫོགས་ཐུབ་ཡ་དང་། ཟག་མེད་ཀྱི་ཐུགས་ཀྱི་དགོངས་པ་རྫོགས་ཐུབ་ཡ། དེ་ནས་མ་འོངས་པར་སླར་ཡང་བསྟན་འགྲོ་སྤྱི་དང་བྱེ་བྲག་གི་དེ་ནས་སྤྲུལ་པའི་ལྷ་ཞིག་འོད་དུ་འཆར་ཐུབ་ཡ་ལ་ཕན་རླབས་ཆེན་པོ་ཡོད་པ་ལ་ང་རང་སེམས་གཏིང་ནས་ཡིད་ཆེས་ཡོད། ཡོད་པ་གཞིར་བཟུང་གི་ཐོག་ནས་ནས་ད་རིང་དེ་འདྲ་ཞིག་ཡག་པོ་འགྲོ་ཐུབ་པ་རེད། དེ་ལ་དེ་ནས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཡོད་ཟེར་ཞུ་ཡ་ཡིན། དེ་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་དག་དེ་ཉི་མ་རྟག་པར་དེ་ནས་མར་ལུང་ཕུལ་བསྡད་ཀྱི་ཡོད་རེད། དེ་ནས་དེ་གི་ནང་ལ་ད་ལྷག་པར་གྱི་ད་རིང་ནས་འདྲ་བོ་ཆ་བཞག་ན་དེ་ནང་ལ་ཡར་དཔེར་ན་དེ་ནས་གཟུགས་རྣམ་པར་དག་ན་མངོན་པ་ཐམས་ཅད་མཁྱེན་པ་རྣམ་པར་དག་གི་རེད། སྒྲ་རྣམ་པར་དག་ན་རྣམ་པ་ཐམས་ཅད་མཁྱེན་པ་རྣམ་པར་དག་གི་རེད། དེ་བཞིན་དུ་ལ་དྲི་རོ་རེག་བྱ་ཆོས་ལ་སོགས་པ་ཐམས་ཅད་རྣམ་པར་དག་ན་དེ་ནི་རྣམ་པ་ཐམས་ཅད་མཁྱེན་པ་རྣམ་པར་དག་གི་རེད། འོ་དེ་འདྲ་ཞིག་གསུངས་འདུག། དེ་ནི་མིག་གི་རྣམ་པར་ཤེས་པ་རྣམ་པར་དག་ན་རྣམ་པ་ཐམས་ཅད་མཁྱེན་པ་རྣམ་པར་དག་པ། དེ་བཞིན་དུ་ལ་དེ་ནི་རྣ་བའི་རྣམ་པར་ཤེས་པ། སྣ་རྣམ་པར་ཤེས་པ། ལྕེ་ཡི་རྣམ་པར་ཤེས་པ། ལུས་ཀྱི་རྣམ་པར་ཤེས་པ། ཡིད་ཀྱི་རྣམ་པར་ཤེས་པ། དེ་དག་ཐམས་ཅད་རྣམ་པར་དག་ན་དེ་ནི་རྣམ་པ་ཐམས་ཅད་མཁྱེན་པ་རྣམ་པར་དག་གི་རེད་ཟེར་ཡ་ད་གསུངས་བསྡད་ཡ་འདི་ཉམས་ལེན་གྱི་མཐིལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་ད་ཤེས་རབ་སྙིང་པོ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་གྱི་སྙིང་པོ་འདྲ་བོ་འདི་དེ་ནང་ཚང་བསྡད་ཀྱི་འདུག། ང་རང་ད་རྨོངས་པའི་བློ་མེད་དེ་དྲན་གྱི་འདུག། ག་རེ་ཟེར་ན་དོན་དག་ངོ་མ་འདི་ད་ཆོས་ཐམས་ཅད་སྟོང་པ་ཉིད་རེད་གསུངས་ཡོང་དུས་ཡོད་མ་རེད་ཟེར་བའི་སྐད་ཆ་མ་རེད། མ་རེད་བ། ད་ང་ཞོགས་ཀས་ཞུས་པ་ནང་བཞིན་རེད། ང་ཚོ་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ་ཟེར་གསུངས་ཡོང་དུས་གཟུགས་རྩ་ནས་ཡོད་མ་རེད། སྒྲ་རྩ་བ་ནས་ཡོད་མ་རེད། དྲི་དང་རོ་དང་རེག་བྱ་ལ་སོགས་པ་ཡང་རྩ་བ་ནས་ཡོད་མ་རེད། མིག་ཡང་རྩ་བ་ནས་ཡོད་མ་རེད། རྣ་བ་ཡང་རྩ་བ་ནས་ཡོད་མ་རེད་ཟེར་དེ་གསུང་གི་ཡོད་མ་རེད། མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་རོ་མེད་སྒྲ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་མེད་པ་ནས་དེ་ནི་ཡིད་ཀྱི་ཁམས་ཡིད་ཀྱི་རྣམ་པར་ཤེས་པ་ཐམས་ཅད་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་ལ་འགོག་པ་ལ་ཐོབ་པ་མ་ཐོབ་པ་ཡང་མེད་དོ་ཟེར། ད་བདེན་པ་བཞི་ཀ་ཡང་མེད་ཟེར་གསུངས་ན། མེད་མེད་ཟེར་བའི་སྐབས་སུ་ལ། དེ་ལ་ང་རང་ཚོ་ཅིག་སློབ་སྦྱོང་ཏོག་ཙམ་བྱེད་མ་ཐུབ་ན། བླ་མའི་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་གདམས་ངག་ཡང་དག་པ་ཅིག་ཞུ། དེ་ལ་དེ་ནས་སྒྲོ་འདོགས་ལེགས་པར་མ་ཆོད་ན་གོ་བ་དེ་ལོག་ཡ་ཉེན་ཁ་ཡོད་རེད། ཀུན་རྫོབ་ཏུ་སྐུར་བ་བཏབ་ཡ་ཉེན་ཁ་ཡོད་རེད། མངོན་སུམ་ལ་བསྙོན་བསྡད་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་འདྲའི་དགོས་རྒྱུ་མ་ཡིན་པ། ད་ལྟ་འདི་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་བརྒྱ་པའི་ནང་ལ་གསུངས་པ་ནང་བཞིན་གྱི་གཟུགས་རྣམ་པར་དག་ན་རྣམ་པ་ཐམས་ཅད་མཁྱེན་པ་རྣམ་པར་དག་གི་རེད་ཅེས་གསུངས་ཡོང་དུས། གཟུགས་སྒྲ་དྲི་རོ་རེག་བྱ་གི་ཆོས་འདི་ཚོ་ཐམས་ཅད་དེ་གནས་ལུགས་དེ་དོན་དམ་པའི་ངང་ནས་ཕར་ལོགས་སུ་གྱུར་པ་ཡོད་མ་རེད། ད་དེ་གསུང་གི་འདུག་བ། སྣང་བ་སྣ་ཚོགས་པ་ཤར་བསྡད་ཡ་དེ་ད་ལྟ་ང་རང་ཚོ་གི་ཀུན་རྟོག་གི་དྲ་བ། བཟང་པོ་ལ་ཆགས་བསྡད་པ། ངན་པ་ལ་ཞེན་བསྡད་པ། དེ་ག་ནང་བཞིན་གྱི་ཨ་ནི་ཅིག་འཁོར་བ་ལ་ཡང་དོགས་པ། མྱ་ངན་ལས་འདས་པ་ལ་རེ་བ། ད་དེ་འདྲ་གི་རེ་དོགས་གཙང་བཙོག་གཉིས་འཛིན་གྱི་རྣམ་པར་རྟོག་པ་མང་པོ་ཅིག་ཡོད་བསྡད་པ་འདི་ལ་རིགས་པས་བརྟགས་ཤིང་ལེགས་པར་དཔྱད་ན་དེ་དག་ཐམས་ཅད་དེ་ཆོས་ཉིད་ཀྱི་རྩལ་རེད། དོན་དམ་པའི་གི་བདེན་པའི་གི་རྩལ་རེད། རང་བྱུང་རིག་པའི་གི་རྩལ་དང་དེ་གི་འཕྲོ་འདུ་རེད། ངོ་མ་ཤེས་པ་ལ་བརྟེན་ནས་དེ་ལ་ཨ་ནི་ཀུན་རྟོག་གི་རྗེས་སུ་སོང་ནས་ བདེན་པར་ཞེན་པས་འཁོར་བ་ལ་འཁོར་བ་རེད། བླ་མའི་མན་ངག་ལ་གནད་དུ་བསྣུན་ནས་ཨ་ནི་རང་གིས་ལེགས་པར་སྒྲོ་འདོགས་ལེགས་པར་ཆོད་ན་དེ་དག་ཐམས་ཅད་ཀྱང་ཨ་ནི་ཆོས་ཉིད་ཀྱི་རྩལ་རེད། ཆོས་ཉིད་ཀྱི་རོལ་པ་རེད། སྤྲོས་བྲལ་གྱི་རོལ་པ་རེད། སྟོང་ཉིད་ཀྱི་རོལ་པ་རེད། དེ་ཡང་དེ་ནས་ང་རང་ཚོ་ལམ་སྦྱངས་སློབ་སྦྱོང་བྱེད་པའི་སྐབས་སུ་ལ་གཞི་ནས་རོལ་པ་ཆགས་སོང་བ་འདྲ་པོ། ལ་ལས་ཀྱིས་སྒོམ་བརྒྱབ་ནས་དེ་ནས་གཞི་ནས་སྟོང་ཉིད་ཡིན་པར་རྟོགས་པ། སྟོང་ཉིད་ཡིན་པ་ལ་ངོ་འཕྲོད་པ་དང་། སྟོང་ཉིད་ཡིན་པ་ལ་གྱུར་པ་དང་། སྒོམ་བརྒྱབ་ནས་གཞི་ནས་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་དེ་སེམས་ཀྱི་རང་སྣང་ལ་རང་སར་ཡིན་པ་ལ་དེ་ནས་གཞི་ནས་གསར་དུ་སླེབས་ཡོང་བ་འདྲ་པོ་དེ་འདྲ་མ་རེད། འོ་ན་ག་རེ་རེད་ཟེར་ན་ང་རང་ཚོ་ངོ་མ་ཤེས་པ་རེད་མ་གཏོགས་ཡེ་གདོད་མ་ནས་སེམས་ཀྱི་རང་བཞིན་རེད། རང་ཆས་རེད། རང་རྩལ་རེད། སེམས་ཀྱི་འཕྲོ་འདུ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྨོངས་པའི་དབང་གིས་དེ་ལྟར་མ་རྟོགས་པའི་དབང་གིས་འཁོར་བ་ལ་འཁོར་བ་རེད། མར་འཁོར་མཁན་གྱི་སེམས་ཅན་དང་ཡར་མྱ་ངན་ལས་འདས་པ་ཐོབ་མཁན་གྱི་སངས་རྒྱས་ཟེར་བ་ཅིག་ལོགས་སུ་རྩ་བ་ནས་ཡོད་མ་རེད། ད་ལྟའི་གི་ཤེས་པ་འདི་ང་རང་ཚོ་གིས་ད་ནི་ཚུགས་ཟིན་པ་བྱས། ཡུལ་གྱི་སྣང་བ་སྣ་ཚོགས་པ་དེ་ཤར་ཡོང་དུས་ཁྲ་ཁྲ་ཀི་ཀི་དེ་ཚོ་མཐོང་ཡོང་དུས་དེའི་རྗེས་སུ་མ་སོང་ནས་རང་ཚུགས་ཀྱིས་ཟིན་ཐུབ་ཀྱི་ཡིན་ན། འོ་དེ་ལ་བརྟེན་ནས་རང་ལ་ཡོད་པའི་གི་ལྷུན་གྲུབ་ཀྱི་ཡོན་ཏན་དེ་ངོ་ཤེས་ཐུབ་ཀྱི་རེད། དེ་འདྲ་ཅིག་ངོ་ཤེས་ཡོང་ན་སྐབས་དེ་དུས་ཨ་ནི་རང་གིས་རང་ངོ་ཚ་ཁྲེལ་དེ་འདྲ་ཞིག་ཡོང་གི་རེད། ཨོ་འདི་འདྲ་བོ་ཅིག་ལས་སླ་བོ། ལས་སླ་བ། མྱུར་བ། ངོ་འཕྲོད་སླ་བོ་དེ་འདྲ་ཅིག་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཡང་ངོ་མ་འཕྲོད་པ། དེ་ནི་འཁྲུལ་པ་རྒྱ་འབྱམས་སུ་སོང་ནས་དོན་མེད་པར་འགྲོ་བ་རིགས་དྲུག་གཙོ་བོར་གྱུར་པའི་ངན་སོང་གི་གནས་སུ་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡ་དེ་ཕངས་པོ་རེད་འདུག་དུས་ཚོད་མང་པོ་ཅིག་འཕྲོ་བརླག་ཕྱིན་འདུག་དོན་མེད་པའི་སྡུག་བསྔལ་མང་པོ་ཅིག་མྱོང་འདུག་ཟེར་ནས་གཞི་ནས་ངོ་འཕྲོད་ཤེས་ཀྱི་ཡོད་པ་ཞིག་ཡོད་རེད་ཏན་ཏན། དེ་འདྲ་རེད། དེ་འདྲ་ཡོང་ན་དེ་ལ་ང་རང་ཚོ་ག་རེ་དགོས་ཟེར་ན་དེ་ཉམས་ལེན་ལ་གནད་ལ་སྨིན་དགོས་རེད། ང་ཚོ་ཉམས་ལེན་བྱེད་ཟེར་གྱི་ཡོད། ཉམས་ལེན་བྱེད་ཟེར་ཡ་དེ་ཨ་ནི་སེམས་ཕྱི་ལོགས་ལ་གཡེང་བ་མང་དུ་མ་འགྲོ། ནང་དུ་འགྱུར་འཕྲོད་པ་ཅིག་བྱེད་དགོས་ཀྱི་རེད། སྣང་བ་སྣ་ཚོགས་པ་ཤར་ཡོང་དུས་ཙམ་པ་ལ་དེ་ཡི་རྗེས་སུ་མ་འགྲོ་ནས་དེ་དག་གི་རྒྱུ་མཚན་དེ་ཡི་མཚན་ཉིད་དེ་ཡི་རང་བཞིན་དེ་ཤེས་ཐུབ་ཀྱི་ཡིན་ན་སེམས་དེ་དེ་ཡི་རྗེས་སུ་འགྲོ་གི་མ་རེད། དེ་དག་ཐམས་ཅད་ཀུན་རྟོག་གི་རྣམ་ཙམ་ཞིག་ཀུན་རྟོག་གི་འཁྲུལ་ཙམ་ཞིག་ཀུན་རྟོག་གི་བློ་ཡི་རྟགས་ཙམ་ཞིག་རེད་མ་གཏོགས་དོན་ལ་རང་བཞིན་གྱིས་གྲུབ་པ་མེད་པ་ར་འཕྲོད་ཀྱི་རེད། འོ་དེ་འདྲ་ཡིན་དུས་དེ་ནས་མར་འཁོར་བ་ཟེར་མཁན་ཅིག་སྤང་བྱ་གི་ཆོས་ཅིག་ཡར་མྱ་ངན་ལས་འདས་པ་ཟེར་མཁན་གསར་དུ་ཐོབ་བྱ་ཅིག་དེ་འདྲ་གང་ཡང་ཡོད་མ་རེད། ཆོས་ཉིད་ཀྱི་རང་རྩལ་རེད། ཆོས་ཉིད་ཀྱི་རང་རྩལ་ཡིན་པ་ངོ་ཤེས་ཡོང་དུས་ཇི་ཙམ་ཇི་ཙམ་ང་རང་ཚོ་ལ་རྣམ་རྟོག་མང་པོ་ཡོང་དུས་དེ་ཙམ་དེ་ཙམ་ལ་དེ་ནི་ཆོས་ཉིད་ཀྱི་རྟོགས་པ་དེ་བོགས་འདོན་བོགས་འདོན་གྱི་གྲོགས་སུ་འགྲོ་ཐུབ་ཀྱི་རེད། ང་ཚོ་ལ་ཡང་འགྲིག་ཐུབ་ཀྱི་མ་རེད། ལས་དང་པོ་པ་ལ་དེ་ནི་རླུང་གི་མར་མེ་ལྟ་བུ་རེད། ད་རླུང་ཤུགས་ཆེན་པོ་རྒྱག་ཡོང་དུས་ཙམ་པ་ལ་མར་མེ་དེ་དེད་འགྲོ་ཡ་ཉེན་ཁ་ཡོད་རེད། དེ་ནང་བཞིན་རེད། གཟབ་གཟབ་བྱེད་དགོས་རེད། ལས་དང་པོ་པ་གིས་བག་ཡོད་ཀྱི་རྗེས་སུ་འགྲོ་དགོས་རེད། དྲན་ཤེས་བསྟེན་དགོས་རེད་ཟེར་ནས་ཞི་བ་ལྷ་གིས་ཡང་ནས་ཡང་དུ་ནན་ཏན་གྱི་ཐོག་ནས་གསུངས་པ་དེ་ཚོ་རེད། དེ་ཙམ་དུ་མ་ཟད་པའི་བཀའ་གདམས་ཀྱི་ལམ་རིམ་དེ་ཚོ་ནང་ལ་ཡང་བག་ཡོད་དྲན་ཤེས་དེ་གཞི་ལ་བཞག་ནས་ཐེག་པ་ཆེན་པོ་གི་ཨ་ནི་སྲོག་ལྟ་བུ་དེ་བག་ཡོད་དྲན་ཤེས་ཡིན། དེ་ལ་བརྟེན་ནས་འདི་དང་ཕྱི་མའི་བདེ་བ་ཐམས་ཅད་ཐོབ་ཀྱི་རེད་གསུངས་ནས། ད་ནི་བག་ཡོད་དྲན་ཤེས་དེ་རྩ་བ་ལ་བཞག་ཡོད་རེད། དེ་འདྲ་ཡིན་དུས་ལས་དང་པོ་པ་གིས་དང་པོ་ནས་ང་ཚོ་ལྟ་བ་མཐོན་པོ་སྒོམ་མཐོན་པོ་སྤྱོད་པ་མཐོན་པོ་གི་སྐད་ཆ་བཤད་པ་ཡིན་ན་ཕན་གྱི་ཡོད་མ་རེད། ཆོས་ཐམས་ཅད་སྟོང་ཉིད་རེད་ཟེར་བའི་ཕན་གྱི་མ་རེད། གང་ཡང་ཕན་ཐོགས་མ་རེད་དེ། ཟབ་མོ་སྟོང་པ་ཉིད་རེད་ཟེར་ཡ་དང་ཕྱག་རྒྱ་ཆེན་པོ་རེད་ཟེར་ཡ་དང་རྫོགས་པ་ཆེན་པོ་རེད་ཟེར་ནས་ཨ་ནི་བས་སྒོམ་བསྡད་པ་ཡིན་ན་ཡང་མན་ངག་གི་གནད་མེད་ན་དེ་ལ་ཡང་དེ་རྡོ་རུས་འཕྲོད་པ་ཅིག་གིས་དེ་ནི་བརྩོན་འགྲུས་ཤིག་སྙིང་རུས་ཅིག་བསྐྱེད་ནས་དེ་ནི་ཤེས་རབ་ཡང་དག་པ་ཞིག་ལ་བརྟེན་ནས་དེ་ཡང་དེ་དང་སྐལ་བ་ལྡན་པ་ཞིག་དགོས་ཀྱི་རེད་མ་གཏོགས་གང་ཐུབ་ཐུབ་གང་བྱུང་བྱུང་གི་ཐོག་ནས་ཉམས་སུ་ལེན་པ་ཡིན་ན་ཕན་པ་དང་གནོད་པ་གང་ཡང་ངེས་པ་ཡོད་མ་རེད། ཨ་དེ་གདམས་ངག་ནང་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ཡིན་དུས་ད་ཕན་ཡོན་གྱི་ལམ་ཤེས་པ་ཅིག་གི་ཐོག་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བསྒྲིགས་ནས་བཞག་བཞག་ཡོད་རེད། དེ་འདྲ་ཡིན་དུས་ལམ་གྱི་རིམ་པ་དེ་ག་རེ་ཐོག་ནས་འགྲོ་དགོས་ཟེར་ན་དང་པོ་དྲན་ཤེས་བག་ཡོད་བསྟེན་དགོས་རེད། དང་པོ་ནས་ང་ཚོ་སྒོམ་རྒྱག་ཡ་ལ་དང་པོ་བློ་ལས་སུ་རུང་བ་དགོས་ཀྱི་རེད་གསུངས་པ་རེད། རེད་ཡ་རེད་བ། ང་ཚོ་དོན་དམ་དུ་ལས་སུ་རུང་ཐུབ་ཀྱི་མི་འདུག་བ། ལས་སུ་རུང་གི་ཡོད་མ་རེད། གཟུགས་མཛེས་པ་ཅིག་མཐོང་ན་ནི་དེ་ཡི་རྗེས་སུ་འགྲོ་ནས་ཆགས་པ་སྐྱེ་གི་ཡོད་རེད། གཟུགས་མི་མཛེས་པ་ཅིག་མཐོང་ཡོང་དུས་ནི་མ་དགའ་བ་སྐྱེ་གི་ཡོད་རེད། དེ་དང་དེ་བཞིན་དུ་ཡུལ་གྱི་དེ་ནས་ཁྲ་ཁྲ་པི་པི་དེ་གིས་ང་རང་ཚོའི་སེམས་ཀྱི་ཚུར་དབང་དུ་གྱུར་བཞག་པ་མ་གཏོགས་སེམས་ཀྱི་སྣང་བ་ཕར་དབང་དུ་གྱུར་ཐུབ་ཀྱི་མི་འདུག་བ། རྣལ་འབྱོར་པ་ཟེར་དེ་ག་རེ་ཟེར་ན་སྒྲོ་འདོགས་སེམས་ལ་ཆོད་ཡོང་དུས་སྣང་བ་དབང་བསྒྱུར་བྱེད་ཐུབ་མཁན་གྱི་དགོས་ཀྱི་ཡོད་རེད། དེ་འདྲ་བ་དེ་ནི་ད་ལྟ་ང་ཚོ་ལས་དང་པོ་པ་གི་དཀའ་ལས་ཁག་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དང་པོ་ནས་ལྟ་བ་མཐོན་པོ་སྒོམ་མཐོན་པོ་ཟེར་མཁན་ཅིག་ལ་ཡིད་ཆེས་ཀྱི་ཡིན་ཟེར་བ་ཡིན་ན་ཡོང་གི་མ་རེད་ལ་འབྱུང་གི་མ་རེད་ལ་མ་འབྱུང་བའི་སྒང་ལ་ད་རུང་ཡང་ཉེན་ཁ་ཡོང་དང་ག་རེ་ཡོང་མང་པོ་ཡོང་བ་རེད། དེ་འདྲ་ཡིན་དུས་དང་པོ་དྲན་ཤེས་བག་ཡོད་བསྟེན་དགོས་རེད་ཟེར་ནས། རྒྱ་གར་གྱི་ད་སློབ་དཔོན་ཐམས་ཅད་ཀྱིས་དེ་གསུངས་ཡོད་པ་རེད། རེད་འདུག་བ། རྒྱ་གར་གྱི་སློབ་དཔོན་གསུངས་པ་རེད་ཟེར་ནས་ཆ་བཞག་པའི་འགྲིག་གི་ཡོད་མ་རེད། ཁ་ཡོད་ལག་ཡོད་ཀྱི་ང་ཚོ་ཅིག་གི་བསམ་བློ་བཏང་གི་ཡིན་ན་ཡང་རེད་འདུག་མི་འདུག་བརྟག་དཔྱད་བཏང་གི་ཡིན་ན་ཅིག་གི་བསམ་བློ་བཏང་གི་ཡིན་ན་ཤེས་ཐུབ་ཡ་ཅིག་གི་རེད་མ་གཏོགས་དེའི་ཅིག་གི་གསོལ་བ་རེ་ཞིག་བཏབ་སྨོན་ལམ་རེ་ཞིག་བརྒྱབ་ནས་འགྲུབ་འགྲོ་ཡ་དགོས་ཡ་དེ་འདྲ་མ་རེད། རེད་མི་འདུག་བ། བརྟག་དཔྱད་ཡག་པོ་ཞིག་བཏང་གནང་གི་ཡིན་ན་ཤེས་ཐུབ་ཡོད་རེད། དེ་འདྲ་ཡིན་དུས་ད་སེམས་སྒྲིམ་དགོས་རེད། བསླབ་པ་སྲུང་དགོས་རེད་ཟེར། སེམས་སྲུང་བ་གི་སྟེང་ནས་ཡང་བསླབ་པ་སྲུང་བ་བཞག་ཡོད་རེད། དེ་འདྲ་ཡིན་དུས་སེམས་སྲུང་ཟེར་དུས་ཙམ་པ་ག་རེ་ཟེར་ན་སེམས་དེ་རང་གིས་བདག་པོ་རྒྱག་དགོས་རེད། སེམས་བདག་པོ་རྒྱག་དགོས་རེད། སེམས་བདག་པོ་ག་འདྲས་སེ་རྒྱག་དགོས་རེད་ལབ་ཡོང་དུས། དེ་ནས་འཁོར་བའི་ཉེས་དམིགས་དེ་ཚོ་དྲན་དགོས་རེད། ད་དྲན་ཤེས་གཉིས་བཞག་འདུག་བ། སྤྱོད་འཇུག་ནང་ལ་བསླབ་པ་སྲུང་བར་འདོད་པ་ཡིས་ཟེར་གྱི་ཤེས་བཞིན་ལེའུ་ནང་ལ་ཡང་དྲན་པ་དང་ཤེས་བཞིན་གཉིས་བཞག་ཡོད་རེད། དྲན་པ་དེ་ག་འདྲ་རེད་ཟེར་ན། ཤེས་བཞིན་གཉིས་དེ་དངོས་གནས་བྱས་ན་དང་པོ་ཤེས་བཞིན་ཡོང་དགོས་ཀྱི་ཡོད་རེད་གསུངས་པ་རེད། ཤེས་བཞིན་ཟེར་ཡག་དེ་དུས་རྒྱུན་དུ་ང་རང་ཚོའི་སེམས་ཨ་ནི་རེད་ཟེར་ན་ཁྱོད་བག་ཡོད་ཀྱི་གྲོགས་བྱས་ནས་བག་ཡོད་ལ་རྒྱབ་བརྟེན་ནས་བག་ཡོད་པའི་གི་ཨ་ནི་ལུས་དེ་ནས་ཅིག་འགྲོ་འདུག་གི་སྤྱོད་ལམ། དེ་བཞིན་དུ་ལ་ངག་སྨྲ་བརྗོད་ལ་སོགས་པའི་གི་སྐད་ཆ་བཤད་ཡག་འདྲ་བོ། དེ་ག་ནང་བཞིན་གྱི་སེམས་ཀྱི་ཐོག་ནས་ད་བསམ་བློ་བཏང་ཡོང་དུས་གཟབ་གཟབ་བྱེད་དགོས་རེད། འདི་དགེ་བའི་སེམས་རེད་འདུག་དང་མི་དགེ་བའི་སེམས་རེད་ཤག་དཔེར་ན་ཀུན་སློང་འདྲ་བོ་ཞིག་ན་ཡང་དགེ་བའི་ཀུན་སློང་རེད་འདུག་དང་མི་དགེ་བའི་ཀུན་སློང་རེད་འདུག་རེད་འདུག་བ། ད་ནི་ལུས་ཀྱི་བྱ་བ་ཅིག་ལ་འཇུག་གི་ཡོད་ན་འདི་ག་རེ་རེད་འདུག་དགེ་བའི་གི་བྱ་བ་ལ་འཇུག་གི་འདུག་གམ་མི་དགེ་བའི་བྱ་བ་རེད་འདུག་ཡང་མིན་ན་བཏང་སྙོམས་ལུང་མ་བསྟན་རེད་འདུག་ད་ག་རེ་རེད་ཤག་དེ་ནས་བསམ་བློ་ཞིག་འཁོར་ཡོང་ན་ཀུན་སློང་ཅིག་ཡོད་ན་ཀུན་སློང་འདི་དགེ་བ་དང་འབྲེལ་བའི་ཀུན་སློང་རེད་འདུག་དང་མི་དགེ་བ་དང་འབྲེལ་བའི་ཀུན་སློང་རེད་ཤག་ག་རེ་རེད་ཤག་བརྟག་དཔྱད་བཏང་ནས་ཅིག་བཞག་ཡ་ད་ལ་ཤེས་བཞིན་ཟེར་གསུངས་ཡོད་རེད། ཤེས་བཞིན་ཟེར་ནས་ཤེས་བཞིན་དུ། ལས་ཀ་གང་བྱས་ན་ཡང་ལས་ཀ་གང་ལ་གང་འགྲོ་ན་ཡང་དེ་ཤེས་བཞིན་དུ་ང་ཚོ་བག་ཡོད་པའི་རྣལ་འབྱོར་གྱི་ཉམས་མྱོང་གི་ཐོག་ནས་དེ་ནས་འགྲོ་དགོས་ཀྱི་རེད། དེ་ཤེས་བཞིན་གསུངས་པ་རེད། ད་ཚེ་རབས་འཁོར་བ་ཐོག་མ་ནས་ད་ལྟ་བར་དུ་ལས་ཉོན་གྱི་དབང་གིས་དེ་ནས་བག་མེད་པ་ལ་ཡང་གོམས་ཤིང་འདྲིས། སེམས་ཕྱི་རོལ་གྱི་རྣམ་པ་གཡེང་བའི་རྗེས་སུ་འགྲོ་ཡ་དེ་ལ་གོམས་འདྲིས་ཆེན་པོ་ཡོད་པ་ཡིན་དུས་ཤོག་དྲིལ་ལམ་འཇུག་ཟེར་ལབ་པ་རེད། ད་ཤོག་དྲིལ་ཅིག་བྲིས་ཚར་བའི་སྐབས་སུ་སུ་ལེབ་ལེབ་བཟོ་དགོས་ན་དཀའ་ལས་ཁག་པོ་རེད་བ། ཁོ་དེ་ལམ་འཇུག་ཡིན་དུས་དཀའ་ལས་ཁག་པོ་ཡོད་པ་རེད། ལེབ་ལེབ་བཟོ་ཡ་ཁོ་བདེ་གི་མ་རེད། ད་ཅིག་མནན་ནས་མར་བཙན་པོ་ཨུ་ཚུགས་བརྒྱབ་ནས་བཞག་བཞག་ན་ནི་གནས་སྐབས་ཅིག་ལ་བདེ་གི་རེད་དེ་བཞག་སྲོལ་གང་ཡོད་མ་རེད་བ། ལས་ཀ་ཞིག་ལས་དགོས་དུས་ཡང་ཁོ་པ་སྒྲིག་འཛུགས་པ་དེ་ནང་ལུགས་ལྡོག་ཤོག་དྲིལ་ལམ་འཇུག་དཔེ་ནང་བཞིན་རེད། དེ་འདྲ་ཡིན་དུས་བག་ཆགས་ངན་པའི་དབང་དུ་སོང་བ་ལ་བརྟེན་ནས་གལ་ཏེ། བག་ཆགས་ངན་པའི་དབང་དུ་སོང་ནས་སེམས་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པའི་དབང་དུ་སོང་ན་དེ་ནི་ག་རེ་བྱེད་དགོས་རེད། དེ་བསམ་དགོས་རེད་བ། དེ་རིགས་ཀྱི་ལན་ལ་འོ་དམྱལ་བའི་སྡུག་བསྔལ་དྲན་དགོས་རེད། ད་ཐུན་མོང་གི་བཀའ་མོལ་བཀའ་སློབ་རེད། དེ་ཚོ་དམྱལ་བའི་སྡུག་བསྔལ་དྲན་དགོས་རེད། ཡི་དྭགས་ཀྱི་སྡུག་བསྔལ་དྲན་དགོས་རེད། དུད་འགྲོ་གི་སྡུག་བསྔལ་དྲན་དགོས་རེད། ལྷ་དང་ལྷ་མ་ཡིན་མི་ཡི་མདོར་ན་འགྲོ་བ་རིགས་དྲུག་ལམ་རྒྱུད་ལྔ་སྐྱེ་གནས་རྣམ་པ་བཞི་ཡིས་བསྡུས་པའི་གི་ད་སྡུག་བསྔལ་ཕྲ་རགས་ཐམས་ཅད་ལ་བསམ་གཏོང་ཟེར། ད་ང་ཚོ་དེ་བསམ་བཏང་དགོས་རེད། དེ་འདྲ་བའི་སྡུག་བསྔལ་དེ་སུས་བཟོས་པ་རེད། སྡུག་བསྔལ་དེ་གང་ནས་བྱུང་བ་རེད། སྡུག་བསྔལ་དེ་གང་གིས་བསྐྱེད་པ་རེད་བསམ་ཡོང་ན་བྱེད་པ་པོ་སུ་ཡང་ཡོད་མ་རེད། རང་གིས་རང་བཅིངས་པ་རེད། རང་གིས་རང་བཟོས་པ་རེད། དཔེར་ན་ཁ་སང་ཞུས་པ་ན་བདག་ཉིད་བདག་གི་དགྲ་ཡིན་ཟེར་ཡ་དེ་དེ་རེད། རེད་འདུག་བ། ཡིན་ནའི་མར་བཙན་པོ་དབང་ཡོད་ཐོག་ནས་ཁྱོད་འཁོར་བ་ལ་འཁོར་དགོས་སྡུག་བསྔལ་མྱོང་དགོས་ཟེར་ནས་བཙན་པོ་དབང་ཡོད་ཐོག་ནས་ཁྲིམས་བཀལ་བ་ཡང་མ་རེད། མིན་ནས་ཡང་གསོལ་བ་བཏབ་ནས་མཎྜལ་ཕུལ་ནས་ཁྱོད་སྡུག་བསྔལ་མྱོང་རོགས་གནང་ཟེར་ནས་གསོལ་བ་ཕུལ་བཏབ་ནས་ཞུ་བ་ཕུལ་ཡོང་བ་ཡང་མ་རེད། རེད་འདུག་བ། ད་རང་ཉིད་དེ་ནི་སེམས་དེ་སྤྱིར་བླ་མ་བསྟེན་མ་ཤེས། བླ་མ་བསྟེན་ན་ཡང་བླ་མའི་མདུན་ནས་གདམས་ངག་ཞུ་མ་ཤེས། གདམས་ངག་ཞུས་པ་དེ་ཡང་ཞུ་ལུགས་ཙམ་དང་ཐོས་ལུགས་ཙམ་ལ་བཞག་བཞག་པ་མ་གཏོགས་ང་ཚོ་དཀའ་བ་སྤྱད་མ་ཐུབ། བརྩོན་འགྲུས་བསྟེན་མ་ཐུབ། དེ་ནས་དྲན་ཤེས་བག་ཡོད་བསྟེན་མ་ཐུབ་ནས་དེ་ནས་གདམས་ངག་དེ་སེམས་རྒྱུད་ལ་ཚུར་རྒྱག་མ་ཐུབ་པ་རེད། ད་ཆོས་ཉམས་ལེན་ཟེར་ཡ་དེ་བླ་མའི་མདུན་ནས་གདམས་ངག་ཞུས་པ་དེ་སེམས་ལ་རྒྱག་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་གྱི་མདུན་ནས་ཆོས་ཚིག་གཅིག་མ་གཏོགས་མ་ཞུས་ན་ཡང་དེ་སེམས་ལ་རྒྱག་པ་རེད། འོ་དེ་ད་ད་ལྟ་དེ་ཕྱག་ཆེན་སྨོན་ལམ་ནང་ན་ཡང་ཡོད་རེད་བ། དལ་འབྱོར་མཆོག་ཐོབ་དད་བརྩོན་ཤེས་རབ་ལྡན། བཤེས་གཉེན་བཟང་བསྟེན་གདམས་པས་རྒྱུད་དུལ་ནས། ཚུལ་བཞིན་སྒྲུབ་ལ་བར་ཆད་མ་བྱེད་པར། ཚེ་རབས་ཀུན་ཏུ་དམ་ཆོས་སྤྱོད་པར་ཤོག་ཟེར། དང་པོ་དགེ་བའི་བཤེས་གཉེན་བསྟེན་དགོས་གསུངས་རེད་བ། བཤེས་གཉེན་བཟང་བསྟེན། བཤེས་གཉེན་བཟང་པོ་བསྟེན་པ་ཟེར་ཏེ་བཟང་པོ་ཟེར་བའི་སྐབས་སུ་ཡང་ངན་པ་ཅིག་ཡོད་པ་འདྲ་བ་ཞིག་རེད་འདུག་བ། ཆོས་དམ་པའི་རྟེན་འབྲེལ་ཡིན་དུས་ངན་པ་ཟེར་ཏེ་ག་རེ་ཟེར་ན་དེ་ནི་ཕྱིན་ཅི་ལོག་པ་བསླབ་མཁན། ལྟ་བ་ཕྱིན་ཅི་ལོག་པ། སྒོམ་དང་སྤྱོད་པ་ཐམས་ཅད་ཕྱིན་ཅི་ལོག་པ་བསླབ་མཁན་དེ་ལ་བཤེས་གཉེན་ངན་པ་གསུངས་པ་རེད། ད་དེ་ལས་ལྡོག་ཕྱོགས་དེ་བཤེས་གཉེན་བཟང་པོ་ཟེར་ཡ་དེ་ག་རེ། དེ་ནི་དྲན་ཤེས་བག་ཡོད་ཟེར་དེ་བསྟེན་དགོས་རེད། འོ་དེ་ནི་དགེ་བ་སྒྲུབ་དགོས་རེད། སྡིག་པ་སྤང་དགོས་རེད། ཚོགས་བསགས་དགོས་རེད། དེང་སང་ཡང་སྤྱིར་བཏང་འགའ་ཤས་ཀྱིས་གསུང་གི་ཡོད་རེད། གསུངས་པ་ཐོས་ཡ་ཐོས་སོང་། སྒྲ་སྙན་གྱི་འཁོར་ལོ་ནང་ལ་ཡང་ཐོས་སོང་ལ། གློག་བརྙན་ནང་ལ་ཡང་མཐོང་སོང་། དེ་ནས་ད་ལྟ་རེ་ཌི་ཡོ་རླུང་འཕྲིན་ནང་ལ་ཡང་ཐོས་སོང་། ག་རེ་གསུངས་འདུག་ཟེར་ན་ཚོགས་བསགས་པ་མ་རེད། སྒྲིབ་པ་སྦྱང་དགོས་མ་རེད། མ་ཎི་འདོན་ཡ་དེ་ཁ་ལྕགས་ལ་ཤོར་སོང་བ་རེད། བཞག་བཞག་ན་འགྲིག་གི་རེད་ཟེར་ཡ་འདྲ་བོ་དེ་འདྲ་གི་གསུང་ཆོས་གནང་མཁན་དེ་འདྲ་ཡང་ཐོས་སོང་། དེ་ཏོག་ཙམ་ཅིག་ཐལ་དྲགས་པ་རེད་བསམ་གྱི་འདུག་དེ་ནས་དེ་ག་རེ་ཟེར་ན་ད་ཡིན་རྒྱུ་དེ་ཕལ་ཆེར་དེ་གསུང་བ་མེད་འགྲོ་བསམ། ང་རང་གི་བློས་དཔག་ན། བསམ་བློ་ཡག་པོ་མ་བཏང་ནས་ཁ་ནས་མ་ཎི་འདོན་བསྡད་པ་ཡིན་ན་དེ་ལས་ཁ་ལྕགས་ལ་ཤོར་རེད་ཟེར་གསུངས་མེད་འགྲོ་བསམ་སོང་། དེ་འདྲ་ཞིག་རེད་མ་གཏོགས་སྤྱིར་བཏང་མ་ཎི་མ་འདོན་ཟེར་ན་ད་དཔེ་བསགས་པ་རེད་བ། དེ་འདྲ་ཡིན་དུས་མ་ཎི་འདོན་དགོས་ཀྱི་རེད། དེ་ཚོགས་བསགས་པ་ནི་ཁ་སང་ཞུས་པ་ནང་བཞིན་རེད། གཙོ་བོ་ནི་ང་ཚོ་དགེ་བ་གང་དང་གང་བསྒྲུབ་ན་ཡང་དེ་དང་དེའི་དེ་ནས་སྲིད་པའི་སྡུག་བསྔལ་རྩ་བ་བཅོམ་ཐུབ་ཡ་ཟད་ཐུབ་ཡ། དགེ་བ་གང་དང་གང་བསྒྲུབ་ན་ཡང་དེའི་དངོས་དང་བརྒྱུད་ནས་ཡང་དག་པའི་ཤ་རུ་རྒྱུད་ལ་སྐྱེ་ཐུབ་ཡ། དགེ་བ་གང་དང་གང་བསྒྲུབས་པ་དེ་དང་དེ་དེ་ཡིས་དེ་ནས་རང་གི་རྒྱུད་ལ་རིན་ཆེན་བྱང་ཆུབ་ཀྱི་སེམས་སྐྱེ་ཐུབ་ཡ། འོ་དེ་འདྲ་ཅིག་གི་ཐབས་དང་དེ་འདྲ་ཅིག་གི་གྲོགས་སུ་འགྲོ་ཐུབ་ན་དེ་ནས་མ་ཎི་འདོན་ན་ཡང་ཕན་ཡོན་ཡོད་རེད། བཛྲ་གུ་རུ་བགྲངས་ན་ཕན་ཡོན་ཡོད་རེད། ལུས་ངག་ཡིད་གསུམ་གྱི་དགེ་བ་ཟག་བཅས་ཀྱི་དགེ་བ་ཟེར་མིང་བཏགས་པ་རེད། དེ་འདྲའི་གི་ཟག་བཅས་དགེ་བ་གང་དང་གང་བསྒྲུབས་ན་ཡང་ཕན་ཡོན་ཡོད་རེད། དེ་རེད་དོ། ད་དེ་མིན་པ་ང་ཚོས་བསམ་བློ་དེ་འདྲ་ཅིག་བཏང་མ་ཐུབ་ནས་དེ་འདྲ་ཅིག་གི་གྲོགས་སུ་འགྱུར་མ་ཐུབ། དེ་འདྲའི་ཅིག་གི་བསམ་བློ་ཞིག་བཏང་མ་ཐུབ་པར་དེ་ག་ས་མ་ཎི་ད་འདོན་ནས་བསམ་བློ་གང་ཡང་མ་བཏང་པར་སེམས་རྣམ་པར་གཡེང་བའི་གི་རྗེས་སུ་སོང་ནས་མ་ཎི་འདོན་བཛྲ་གུ་རུ་བགྲངས་ན་དེ་ནས་ཕན་ཐོགས་དེ་ཙམ་ཡོང་གི་ཨ་ཡོད། སྤྱིར་བཏང་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཚན་སྔགས་བརྗོད་ཡ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ཡིན་པས་བསྐྱེད་རིམ་གྱི་རྣམ་གཞག་དེ་ཚོ་ནང་ན་གསལ་པོ་ཡོད་རེད། མཚན་སྔགས་བརྗོད་པ་དེ་མཚན་སྔགས་རང་གིས་བསྒྲགས། དེ་ནས་གཞན་གྱིས་ཐོས། མི་ཙམ་མ་ཡིན་པའི་གཟུགས་མེད་པའི་སེམས་ཅན་སྐྱེ་འགྲོ་ཐམས་ཅད་ཀྱིས་ཐོས་སོང་པ་ཡིན་ན་ཡང་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཚན་སྔགས་དེ་ཐོས་པའི་སྐབས་སུ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། ཡོད་དང་ཡོད། ཡིན་ན་ཡང་དེ་ལས་ལྷག་པ་ཅིག་གི་ད་ང་ཚོ་ཐབས་ལམ་ཞིག་ཡོད་རེད། དེ་བདམས་ནས་དེ་ནི་ལས་ལྷག་དེ་དང་ཅིག་མ་འགྲིག་པ་ཞིག་མར་གཡུགས་ནས་དེ་ནི་གལ་ཆེ་ཡག་དེ་དང་ཟབ་པ་དེ་ང་ཚོ་གདམ་དགོས་རེད་བ། ཆོས་བཤད་པའི་སྐབས་སུ་ང་ཚོ་ཟབ་ས་དང་རྒྱ་ཆེ་ས་དང་གཏིང་རིང་ས་དེ་ང་ཚོ་ཉམས་ལེན་བྱེད་དགོས་པ་མ་གཏོགས་ལས་སླ་ས་དེ་ཞིག་ད་ཉམས་ལེན་བྱེད་བསྡད་པ་ཡིན་ན་དེ་ནི་ཡོང་མ་རེད། སྔོན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་དཀའ་བ་ག་ཚད་ཅིག་སྤྱད་འདུག་ཆོས་ཀྱི་དོན་དག་འདིའི་སྐབས་ལ་བསྐལ་པ་བཟང་པོ་ཞིག་བརྩིས་ཡོད་རེད། བསྐལ་པ་བཟང་པོའི་སྐབས་སུ་ལ་དེ་ཙམ་དུ་ཡོད་དེང་སང་རྩོད་ལྡན་སྙིགས་མའི་དུས་ལ་ཡང་དེ་ང་ཚོ་ལས་སླ་པོ་ཅིག་གིས་སངས་རྒྱས་ཡ་དེ་དཀའ་ལས་ཁག་པོ་རེད་བ། ད་དེ་རེད། ད་བླ་མ་གཅིག་ཡིན་ན་མ་ཆོས་སྔོན་འགྲོ་བཏང་ཤོག་ཨ་ཟེར་དུས་ཙམ་པ་ནས་ལམ་སང་སྐྲ་ཟིང་ཟིང་འདྲ་བོ་ཆགས་རོགས་སྤུ་ཟིང་ཟིང་ཅན་རོ་ད་ནི་ཚར་སོང་ཟེར་ནས། ད་ག་བ་ཁྱོད་རང་མ་ཎི་འདོན་ཤོག་ག་དུས་ཁོམ་དུས་ཁོམ་དུས་མ་ཎི་འདོན་ཤོག་མ་ཁོམ་དུས་ཁྱེད་རང་ཉལ་ཡོད་ད་འགྲིག་གི་རེད། དེ་ནས་སྐྱབས་འགྲོ་འདྲ་བོ་འདོན་ཐུབ་ན་ཡག་པོ་རེད། འདོན་མ་ཐུབ་ན་ཁྱད་པར་ད་ཁྱོད་རང་གང་འདོན་འདོད་བྱེད་ཀྱི་ཟེར་ན་ད་བླ་མ་དེ་དེ་འདྲའི་ཐུགས་རྗེ་བཟང་པོ་ཨ་ཙི་དེ་འདྲའི་བླ་མ་དགེ་བའི་བཤེས་གཉེན་ཟེར་ན་དེ་འདྲའི་ཡོང་གི་རེད། ད་བྱམས་སྙིང་རྗེ་ག་འདྲ་འདུག་ང་ཚོ་སེམས་ཅན་ལ་ཐུགས་བརྩེ་བ་ཟེར་ནས་དེ་འདོན་ན་འགྲིག་འདུག་ཡང་མ་འདོན་ན་ཡང་འགྲིག་བསྡད་པ་རེད་འདུག་བ། སྒོམ་དེ་ཚོ་མ་བརྒྱབ་ན་འགྲིག་གི་རེད། ཁྱད་པར་ཡོད་མ་རེད། ཆང་འཐུང་འཇིག་རྟེན་པ་རེད། སྒོམ་རྒྱག་དགོས་ཀྱི་མ་རེད། སྒོམ་རྒྱག་ཟེར་ཡ་དེ་ཡ་ཚོང་ཁང་ནང་གི་ལས་ཀ་རེད། དེ་རོ་ད་ཐུགས་རྗེ་ཆེ། ད་བཀའ་དྲིན་དེ་འདྲའི་བཀའ་སློབ་ཅིག་སྔོན་མ་ནས་གནང་ཡོང་བསམ་སྒུག་འདུག་སྒུག་བསྡད་ཡོད་རེད། ད་ད་རེས་རག་སོང་ཟེར་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲ་རེད་ད། འོ་དེ་འདྲ་ཡིན་དུས་ད་དེང་སང་དུས་ཚོད་ལ་ནི་ལས་སླ་བ་ཅིག་དགོས་ཀྱི་འདུག་རེད་འདུག་ཨ། དཔེར་ན་ང་ཚོ་ཁང་མིག་མ་འདྲ་བོ་ཆ་བཞག་པ་ཡིན་ན་སོལ་བ་ད་ངས་དཔེ་ཅིག་བཞག་དགོས་རེད་བ། མཚོན་བྱེད་དཔེ་ཅིག་བཞག་པ་ཡིན་ན་ཁང་མིག་མ་དེ་ད་སོལ་བ་སྡུག་ཤོས་དེ་རེད། དེ་ནས་དེ་ལས་འབྲིང་ཟེར་ཏེ་ཚེ་འབྲིང་ཡོད་རེད། རྒྱས་པ་དང་བ་ནང་གསེས་ཡོད་རེད། དེ་ལས་རྒྱས་པ་འདོད་ན་མཁའ་ཁྱབ་རྡོ་རྗེ་གི་མགོན་སྐྱོབ་མི་ནུབ་རྒྱལ་མཚན་ཡོད་རེད། ད་ཡིན་ན་ཡང་ཁང་མིག་མ་གིས་ད་རུང་མ་འགྲིག་ནས་མ་དག་མ་ཟིན་དོན་མི་ན་འགྲིག་གི་རེད་པས་ཟེར་མཁན་མང་པོ་འདུག་ག་རེ་ཟེར་ན་དཔེ་ཞེ་དྲག་ཡོད་ཟེར་ད། དེ་འདྲ་རེད་འདུག་དེ་ནས་མ་དག་མ་ཟིན་དོན་ནས་ད་ནས་དེ་ཡང་ཅིག་བསམ་པ་རྣམ་དག་ཅིག་གི་ཐོག་ནས་ཡོང་ན་ད་ཨ་ཙི་ཡིན་ན་ཡིན་ཆོག་ག་མ་ཡོང་གི་ཡུལ་གང་ཡོད། གཙོ་བོ་དེ་འདི་ནས་རེད། རེད་བ། འདི་ནས་རེད། འགྲོ་གི་རེད། དེ་ཡིན་ན་ཡང་དེ་ག་རེ་ཁ་པར་བ་ད་ཆོས་ཆོས་ཟེར་གི་འདོད་གི་མ་རག་ཡིན་ན་མ་རག་ཡིན་ན་གཙོ་བོ་ཟེར་གི་མ་ཐོབ་པར་ཤོག་ཟེར་དེ་ཀྲི་གང་མ་ཤོང་ས་རེད། དེ་རེད་འདུག་བ། སེ་ཀེན་21་ནང་འོ་ད་དེ་འདྲ་གི་ཉེན་ཁ་འདུག་བ། འོ་དེ་འདྲ་ད་ངས་དཔེ་ཙམ་ཞུས་པ་རེད། འོ་དེ་འདྲའི་ཉེན་ཁ་ཡོད་པ་རེད། འོ་དེ་འདྲ་ཡིན་དུས། དེ་ནས་འཇིག་རྟེན་པ་འདྲ་བོ་ཡིན་ན་སྒོམ་རྒྱག་རོགས་ཟེར་ན་དུས་ཚོད་མེད། ནང་མི་ལྟ་དགོས་རེད། ཚོང་རྒྱག་དགོས་ཡོད། ལས་ཀ་མང་པོ་ཡོད། དེ་ཚོ་ད་སྒོམ་རྒྱག་ལོང་མི་འདུག་ཁྲིད་ཞུ་ལོང་མི་འདུག་ད་དེ་མིན་པའི་གི་གདམས་ངག་ཞིག་གནང་ཡ་ཡོད་པ་ཞིག་ད་དེ་མིན་པའི་གདམས་ངག་ག་རེ་གནང་དགོས་རེད། དེ་ཡོད་མ་རེད་བ། དེ་རྒྱག་ཡ་ཡོད་མ་རེད། དེ་རྒྱབ་ཐུབ་ཡ་དཀའ་ལས་ཁག་པོ་རེད་ད། དེ་འདྲ་ཡིན་དུས་ང་ཚོ་གནད་འགག་དེ་བཤེས་གཉེན་བཟང་བསྟེན་ཟེར། བཤེས་གཉེན་བཟང་པོ་བསྟེན་ཟེར་ཡ་རེད། དེ་དུས་ཚོད་འདི་འདྲ་ཅིག་གི་ནང་ད་ང་ཚོ་ཆོས་རྣམ་དག་སྒྲུབ་དགོས་ཀྱི་ཡོད་རེད། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་པར་བྱེད་པ་ལ་ང་ཚོ་ལ་གེགས་དང་བར་ཆད་སྐྱོན་ནོར་འཁྲུལ་མང་པོ་ཞིག་ཡོད་རེད། དེ་ཕར་སེལ་དགོས་ཡོད་རེད། དེ་མ་སེལ་བར་སྐྱོན་དང་ནོར་འཁྲུལ་ཆགས་སོགས་ཉོན་མོངས་པ་རང་སེམས་ལ་སྐྱེས་པ་འགྲོ་ནས་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་ན་དེ་དཀའ་ལས་ཁག་པོ་རེད། རོ་ཐུང་མི་འདུག་བ། འོ་དེ་འདྲ་ཡིན་དུས་ད་བཤེས་གཉེན་བཟང་པོ་ཅིག་ལ་བསྟེན་ནས་བསྟེན་པ་ཙམ་ལ་མ་ཟད་པར། དེ་ནས་གདམས་པའི་བཅུད་ཐོབ་དགོས་རེད། མན་ངག་ཐོབ་དགོས་རེད། གདམས་ངག་ཐོབ་དགོས་རེད། གསུང་ཆོས་ཐོབ་དགོས་རེད། ད་གསུང་ཆོས་ཐོབ་པ་དེ་ཐོས་ལོ་ཙམ་དང་མཐོང་ལོ་ཙམ་ལ་བཞག་མ་ཡིན་པར་ཚུལ་བཞིན་སྒྲུབ་ལ་ཟེར་གསུངས་འདུག་བ། བཤེས་གཉེན་བཟང་བསྟེན་གདམས་པའི་བཅུད་ཐོབ་ནས་ཚུལ་བཞིན་སྒྲུབ་ལ། ཚུལ་བཞིན་ཟེར་ཡ་དེ་ག་རེ། ཡང་དག་པར་སྒྲུབ་ན། ཡང་དག་པར་ཟེར་ཡ་དེ་ག་རེ། ཐོས་པའི་ཤེས་རབ་དེ་ནང་ནས་ཞུས་སོང་ང་། དང་པོ་ཐོས་པའི་ཤེས་རབ་བསྟེན་དགོས་ཀྱི་རེད། གཉིས་པ་དེ་ལ་ཡང་བསམ་པའི་ཤེས་རབ་བསྟེན་དགོས་ཀྱི་རེད། གསུམ་པ་དེ་ལ་ཡང་སྒོམ་པའི་ཤེས་རབ་བསྟེན་དགོས་ཀྱི་རེད། ད་ཐོས་པ་བསམ་པ་སྒོམ་པའི་ཤེས་རབ་ལ་བརྟེན་ནས་དེ་འདྲ་ཞིག་བྱེད་ཐུབ་པ་ཡིན་ན་ད་ཚུལ་བཞིན་སྒྲུབ་པ་རེད། རབ་བྱུང་ན་ད་ནི་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། ད་ནི་བླུན་པོ་ཆོས་ལ་གཏད། ཕྱུག་པོ་སྤྲང་ལ་གཏད། སྤྲང་པོ་ཤི་ལ་གཏད། ཤི་བོ་གྲོག་དོང་ཕུང་པོ་ལ་གཏད་པའི་བཀའ་གདམས་པའི་གཏད་ས་ཆེན་པོ་ཞིག་གི་ཉམས་ལེན་བྱས་ནས་དེ་འདྲ་གནང་གི་ཡིན་ན། དེ་ནས་གཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་གསུངས་པ་ནང་བཞིན་གྱི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡག་གི་གོ་སྐབས་ཡོད་རེད། རེ་བ་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས་ཚུལ་བཞིན་སྒྲུབ་པ་ཟེར་ཡ་དེ་འདི་རེད། ཆོས་གང་དང་གང་སྒྲུབ་པ་དེ་ཡང་ཚེ་འདི་ཡི་རིང་བའི་ཐབས། དཔལ་འབྱོར་ལོངས་སྤྱོད་འཕེལ་བའི་གི་ཐབས། མིང་སྙན་གྲགས་ཡག་པོ་ཐོབ་ཡ་ལ་ཐབས། འཁོར་ལོངས་སྤྱོད་གདུལ་བྱ་ལ་སོགས་པ་མང་པོ་ཐོབ་པའི་གི་ཐབས། ཚེ་ཕྱི་མ་ལ་ཡང་རྣམ་སྨིན་ལ་བསམ་བློ་བཏང་ན་ལྷ་དང་མི་ཡི་བདེ་འབྲས་ཡང་བསྐྱར་ཅིག་ཐོབ་ཡ་ལ་བསམ་བློ་བཏང་དགོས། དེ་འདྲ་གི་ཐོག་ནས་ང་ཚོ་ཆོས་སྒྲུབ་པ་ཡིན་ན་ཀུན་སློང་ནོར་བ་རེད། དེ་ཆོས་རྣམ་པར་དག་པ་དང་འགྲོ་གི་མ་རེད། ཆོས་ཕྱིན་ཅི་ལོག་པ་རེད་གསུང་བ་རེད། རེད་འདུག་བ། དེ་ཡིན་དུས་དྭགས་པོ་རིན་པོ་ཆེ་གིས་ཆོས་ཆོས་བཞིན་དུ་མ་བྱས་ན་ཆོས་ཀྱིས་སླར་ངན་སོང་ལ་འགྲོ་བའི་རྒྱུ་བྱེད་ཟེར་ཡ་དེ་དགོངས་གཞི་དེ་འདྲ་ཅིག་ཏུ་གསུངས་པ་རེད། དེ་འདྲ་ཡིན་དུས་ཚུལ་བཞིན་སྒྲུབ་ཟེར་ཡ་དེ་དེ་ནི་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་དེ་ཡིན་ནའི་མ་གོ་རིམ་བཞིན་དུ་བསྒྲིགས་ནས་བཞག་བཞག་ཡོད་རེད། རིམ་འཇུག་གི་ཐོག་ནས་ལྟ་བ་རིམ་འཇུག་སྤྱོད་པ་རིམ་འཇུག་སྒོམ་རིམ་འཇུག་ཡོད་རེད། དེ་རིམ་པས་འཇུག་གི་ཡིན་ན་དེ་ནི་འབྲས་བུ་མ་ནོར་བ་ཞིག་ཐོབ་ཐུབ་ཀྱི་རེད། དེ་ལ་བརྟེན་ནས་ཚུལ་བཞིན་སྒྲུབ་ལ། ད་ཚུལ་བཞིན་སྒྲུབ་པ་ལ་བར་ཆད་མ་མཆིས་པ་ཟེར། ཕྱི་ནང་གསང་གསུམ་ང་ཚོ་བར་ཆད་མང་པོ་ཡོད་རེད། ལྷག་པར་དུ་ཆོས་སྒྲུབ་པ་ལ་བར་ཆད་དེའི་ནང་ནས་དེ་འདྲའི་བསམ་ནས་ཨ་ནི་ཆོས་སྒྲུབ་མཁན་དེ་ལ་བར་ཆད་གང་ནས་ཀྱང་མང་བ་ཡོད་རེད། ཡིན་ན་ཡང་ད་བར་ཆད་སླེབས་སོང་། བར་ ཆད་བྱུང་སོང་། ཆག་པའི་ལམ་དུ་བར་ཆད་སླེབས་སོང་ཟེར་ཏེ་ད་འདི་ཡིན་པ་འདྲ། ད་མཚམས་བཞག་དགོས་ཀྱི་འདུག་ཟེར་དེ་འདྲ་མ་ཡིན་པ་བར་ཆད་ལ་ང་ཚོ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། རེད་དོ། ལུས་ཀྱི་ན་ཚ་ལ་དེ་ནས་གདོང་ལེན་བྱེད་ཡ། སེམས་ལ་ཡང་དེ་ནས་ཅིག་རྣམ་རྟོག་ངན་པ་ཤར་ད་བར་ཆད་སྡུག་ཤོས་དེ་བར་ཆད་ཚབས་ཆེ་ཤོས་དེ་ག་རེ་ཟེར་ན་རྣམ་པར་རྟོག་པ་དེ་རེད། རེད་དོ། ད་ལྷ་འདྲེ་གི་གནོད་པ་ཟེར་ཚུལ་དེ་ད་ཁོ་ཅིག་ད་ཐབས་རིམ་པ་འགྲོ་ཡ་དེ་འདྲ་ཡོད་རེད། ཕན་སྲིད་ཀྱི་རེད། དེ་ནས་ནད་དང་གནོད་པ་ཟེར་ནད་ཟེར་དེ་ཚོ་དེ་ད་ནི་ཅིག་སྨན་བཅོས་འདྲ་པོ་བྱས་ནས་ད་ཐབས་ཤེས་ཡོད་རེད། ད་ཐབས་ཤེས་རྩ་ནས་མེད་པའི་དཀའ་ལས་ཁག་ཤོས་དེ་སྨན་བཅོས་བྱེད་ཡ་ཁག་པོ་ཡོད་ཤེས་ཡ་དེ་ད་རྣམ་པར་རྟོག་པ་དེ་རེད། རེད་འདུག་བ། རྣམ་པར་རྟོག་པ་དེ་རེད། དེ་འདྲ་བའི་ད་རྣམ་པར་རྟོག་པ། ཕྱི་རོལ་གྱི་རྣམ་པར་གཡེང་བའི་དབང་དུ་སོང་ནས་དེ་ནི་ཅིག་ལས་སུ་མ་རུང་བའི་རྣམ་པར་རྟོག་པ་འདི་འཁོར་བ་ཐོག་མ་མེད་པ་ལས་ང་ཚོ་ངན་སོང་གསུམ་ལ་སོགས་པའི་སྡུག་བསྔལ་ལ་བཟོད་གླགས་མེད་པ་ཡུན་རིང་བ་བར་མ་ཆད་པར་འགྱུར་བཅུག་མཁན་དེ་བྱེད་པ་པོ་དེ་སུ་རེད་ཟེར་ན་རྣམ་རྟོག་དེ་རེད། དེ་མ་གཏོགས་གཞན་ཅིག་ལྷ་དང་ཀླུ་འདྲེ་དང་གདོན་རྒྱལ་པོ་དང་དེ་ག་ནང་བཞིན་གྱི་ཨ་ནི་གཟུགས་ཅན་གྱི་མི་གཟུགས་མེད་ཀྱི་སྐྱེ་འགྲོ་དེ་འདྲ་མང་པོ་ཞིག་གིས་དེ་ང་ཚོ་ལ་ཡང་ངན་སོང་ལ་བཏང་བ་དེ་འདྲ་གང་ཡང་མ་རེད། སྡུག་བསྔལ་ལ་སྦྱོར་བ་མ་རེད། ད་སྡུག་བསྔལ་ལ་སྦྱོར་བ་པོ་དེ་ག་རེ་ཟེར་ན་རང་གི་སེམས་ལས་སུ་མ་རུང་བ་དེ་རེད། ད་སྡུག་བསྔལ་དེ་འདྲ་ཅིག་ཟད་དགོས་ཀྱི་ཡོད་ན། བར་ཆད་དེ་འདྲ་ཅིག་ཏུ་ཕར་གཡུལ་ལས་རྒྱལ་དགོས་ཀྱི་ཡོད་ན་ག་རེ་དགོས་པ་ཟེར་ན་སེམས་ལས་སུ་རུང་བ་བཟོ་དགོས་ཀྱི་རེད། སེམས་ལས་སུ་མ་རུང་བ་དེ་སེམས་ལས་སུ་རུང་བ་བཟོ་དགོས་ཀྱི་རེད། བཟོ་ཐུབ་ཀྱི་རེད་པས་ཟེར་ན་བཟོ་ཐུབ་ཀྱི་རེད། ད་ལྟ་ང་རང་ཚོའི་སེམས་རྒྱུད་ལ་ཡོད་པའི་ཞེ་སྡང་འདོད་ཆགས་ཕྲག་དོག་སེར་སྣ་ཟེར་ཡ་དེ་ཚོ་གི་ཉོན་མོངས་པ་དེ་ཚོ་རེ་རེ་བདེ་བར་གྱུར་པ་ཡོད་མ་རེད། དེ་རེད་བ། ད་སེམས་ཤུགས་སྐྱེ་ཡ་འདྲ་བོ་ང་ཚོ་དེའི་ཐོག་ནས་སྐྱེ་ཐུབ་ཀྱི་ཡོད་བ། ད་བསམ་བློ་བཏང་བ་ཡིན་ན་རེད་འདུག་བ། གལ་སྲིད་ང་རང་ཚོ་གི་སེམས་ནང་ལ་ཡ་ལས་སུ་མ་རུང་བའི་བློ། དེ་ནི་གཏི་མུག་བདེན་འཛིན་ཟེར་ཡ་དེ་དང་། དེ་ནི་ཆགས་སྡང་གི་རྣམ་པར་རྟོག་པ་དེ་གཙོ་བོ་གྱུར་པའི་གི་སྲིད་པའི་གི་ཕྲ་རྒྱས་ཐམས་ཅད་དེ། དེ་ནི་བདེ་བར་གྲུབ་ཀྱི་ཡོད་ན། སེམས་ཀྱི་རང་བཞིན་ཡིན་ན་ང་རང་ཚོ་སེམས་ཀྱི་རང་བཞིན། སེམས་ཀྱི་རང་བཞིན། དེ་དང་འདུ་འབྲལ་མེད་པ། དེའི་རང་བཞིན་དེའི་བདག་ཉིད་ཡིན་པ་ཡིན་ན་བདེན་པར་གྲུབ་ཚར་ན་དེ་ནི་ང་ཚོ་གཉེན་པོ་ག་འདྲ་ཞིག་ལ་བསྟེན་པ་ཡིན་ན་སྤང་ཐུབ་ཡ་དཀའ་ལས་ཁག་པོ་རེད། བདེན་པར་གྲུབ་པ་ཟེར་ཡ་དེ་བདེན་པར་གྲུབ་པའི་ཆོས་ཟེར་ཡ་དེ་རྒྱུ་རྐྱེན་གཅིག་ལ་མ་ལྟོས་པའི་གི་ཆོས་གཅིག་ལ་བདེན་གྲུབ་ཟེར་གྱི་ཡོད་རེད། རེད་འདུག་བ། རྒྱུ་དང་རྐྱེན་ལ་ལྟོས་ན་རང་དབང་མ་ཡིན་པ་དང་གྲུབ་སོང་བ། རང་དབང་བ་ཟེར་ཡ་དེ་སུ་ལ་ལྟོས་མ་དགོས་པ། རྒྱུ་རྐྱེན་རྟེན་འབྲེལ་སུ་ལ་ཡང་ལྟོས་མ་དགོས་པ། རང་དབང་བ་རང་ཚུགས་ལ་གྲུབ་བསྡད་པ་ཞིག་དེ་ལ་རང་དབང་བ་ཟེར་གྱི་ཡོད་རེད། རེད་འདུག་བ། སུ་ལ་ལྟོས་མ་དགོས་པ་དེ་འདྲ་མ་རེད། ང་ཚོ་ཚང་མ་དེ་རྒྱུ་རྐྱེན་ལ་ལྟོས་ཏེ་བྱུང་བ་རེད། རེད་འདུག་བ། སྐད་ཅིག་སྔ་མ་སྔ་མ་སྔ་མ་ལ་དེ་ནས་སྐད་ཅིག་ཕྱི་མ་ཕྱི་མ་ཡོང་བ་ཡིན་དུས་ད་མ་ཡོང་རང་ཡོང་རེད་འདུག་བ། རང་ལ་རང་དབང་མི་འདུག་བ། རང་ལ་རང་དབང་མི་འདུག་དེ་ནང་བཞིན་ང་ཚོ་སྐྱེ་ཤི་ཟེར་ཡ་དེ་ན་སྐྱེ་བ་དེ་འཆི་བ་དེ་སུ་ཡང་འདོད་ཀྱི་མ་རེད། དེ་ན་རང་དབང་མི་འདུག་བ། འོ་དེ་རེད། ག་རེ་ཟེར་ན་རྒྱུ་རྐྱེན་ལ་ལྟོས་པ་རྟེན་ཅིང་འབྲེལ་བར་འབྱུང་བའི་གི་རྟགས། རྟེན་ཅིང་འབྲེལ་བར་འབྱུང་བའི་གི་འབྲས་རྟགས་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་རང་དབང་ཡོད་མ་རེད། མ་རིག་པ་དང་དེའི་བཅས་པའི་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་དེ་ལ་རང་དབང་ཡོད་མ་རེད། བདེན་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། འདི་གློ་བུར་བ་རེད། གློ་བུར་བ་རེད་གསུངས་སོང་། གློ་བུར་ཟེར་ནམ་གྱི་སྤྲིན་ནང་བཞིན་རེད། ད་ལྟ་ཡོང་གི་རེད། རྐྱེན་གཅིག་ལ་ལྟོས་ནས་ད་ལྟ་མེད་པར་འགྲོ་གི་རེད། རྒྱ་མཚོའི་རྦ་རླབས་ལྟ་བུ་རེད། རླུང་དྲག་པོ་ཞིག་ལ་བརྟེན་ནས་རྦ་རླབས་ཡོང་བ་རེད། རླུང་དེ་དང་བྲལ་ན། རླུང་དྲག་པོ་དེ་དང་བྲལ་ན། རླུང་གི་རླུང་ཤུགས་དྲག་པོ་དེ་དང་བྲལ་ན་རྦ་རླབས་རང་ཞིར་འགྲོ་གི་རེད། དེ་ནང་བཞིན་རེད། ང་ཚོ་ཀུན་རྟོག་གི་རི་མོ་དེ་ཡང་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མེད་ནས་གོམས་ཤིང་འདྲིས་བག་ཆགས་ངན་པའི་དབང་དུ་སོང་། ང་རང་ཚོ་དྲན་ཤེས་བག་ཆགས་བརྟན་མ་ཐུབ་ནས་དེ་ནས་ཡུལ་གྱི་གཡེང་བའི་གི་རྗེས་སུ་སོང་ནས་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་ཟེར་ཡ་དེ་ཁོ་ཤུགས་ཆེན་པོ་བཙན་པོ་སྟོབས་ཆེན་པོ་ཡོང་བསྡད་ཡ་དེ་ལ་བརྟེན་ནས་བྱུང་བ་རེད། གོམས་འདྲིས་རེད་སོང་བ་རེད། གོམས་སུ་འདུག་པ་རེད། ད་དེ་ཡིན་དུས་ད་དེ་འདྲའི་བསམ་བློ་བཏང་ཡོང་དུས་ཨོ་ད་དེ་འདྲ་ཡིན་ན་ཁོ་ང་ཡི་སེམས་ཀྱི་རང་བཞིན་རེད་མི་འདུག་ཨོ་ངའི་ཁམས་སེམས་ཀྱི་ནང་ལ་གནས་ཚང་བཅག་ཡོད་མ་རེད་ཤག་ཧམ་པ་བྱས་ནས་འཛུལ་ཡོང་བ་རེད་འདུག་ད་ཁོ་ངའི་གི་སེམས་ཀྱི་རང་བཞིན་རེད་མི་འདུག་ཁོ་ཧམ་པ་བྱས་ནས་འཛུལ་ཡོང་བ་རེད་ཤག་ད་དེ་མར་ཕུད་དགོས་འདུག་བསམ་པའི་བསམ་བློ་འཁོར་ཡོང་བ་རེད་བ། ད་དེ་ཕུད་ཐུབ་ཀྱི་རེད་པས། དེ་འདྲའི་གི་ཞེ་སྡང་དེ་སྤང་ཐུབ་ཀྱི་རེད་པས། ཕྲག་དོག་དེ་སྤང་ཐུབ་ཀྱི་རེད་པས་ཟེར་བསམ་བློ་བཏང་ཡོང་དུས་ཐུབ་ཀྱི་རེད། ཐུབ་པའི་རྒྱུ་མཚན་གང་རེད་ཟེར་ན་དོན་དག་དེ་འདུ་བྱེད་འདི་དེ་ཁྱོད་རང་སེམས་ཀྱི་རང་བཞིན་མ་རེད། དེ་སེམས་ཀྱི་རང་བཞིན་མ་རེད། དེ་སེམས་ཀྱི་རང་བཞིན་གྱི་ཡོན་ཏན་མ་རེད། དེ་གློ་བུར་བ་རེད། གཉེན་པོ་ཅིག་ལ་བསྟེན་ཐུབ་ན། ཐོས་པའི་ཤེས་རབ་བསམ་པའི་ཤེས་རབ་སྒོམ་པའི་ཤེས་རབ་དང་རང་གི་ཉམས་ལེན་དེ་ཚོ་ཡག་པོ་བྱེད་ཐུབ་ན། སྒོམ་ཡག་པོ་བརྒྱབ། སྒྲུབ་པ་ཉམས་ལེན་ཡག་པོ་བྱེད་ཐུབ་ན་དེ་ལ་བརྟེན་ནས་ཁོ་བག་ལ་ཞ་ཐུབ་ཀྱི་རེད། རྩད་ནས་ཤེས་ཐུབ་ཀྱི་རེད། ཟད་ཐུབ་ཀྱི་རེད། ཁ་སང་ངས་སྤྱོད་འཇུག་གི་ལུང་དྲངས་པ་ནང་བཞིན་རེད། ཉོན་མོངས་ཉོན་མོངས་ཤེས་རབ་ཉིད་ཀྱིས་སྤང་། བདག་ཡིད་ལས་སད་གང་དུ་འགྲོ་བར་འགྱུར། གང་དུ་གནས་ནས་བདག་གནས་བྱར་ཆུག་བློ་ཞན་དག་ལ་བརྩོན་པ་མེད་པར་ཟད། བློ་གྲོས་ཞན་བརྩོན་འགྲུས་མེད་ནས་བྱུང་བ་རེད་གསུངས་པ་རེད། དེ་ཙམ་ལ་མ་ཟད་པའི་ཉོན་མོངས་རྣམས་ནི་ཡུལ་ན་མེད་ན་དབང་སོགས་ལ་མེད་བར་ན་མེད། དེ་ལས་གཞན་ན་མེད་ན་དེ་ལས་འགྲོ་བ་ཀུན་ནས་བྱེད། དེ་ཕྱིར་རྒྱུ་དང་དེ་ཕྱིར་སྙིང་རྣམས་འཇིགས་སྤོང་། ཤེས་བཞིན་བརྩོན་པ་དེ་དོན་མེད་ཉིད་དུ་བདག་ལ་དམྱལ་སོགས་རྣམས་སུ་ཅི་སྟེ་གནོད་པར་བྱེད་ཅེས་གསུངས་པ་བཞིན་པ། ཉོན་མོངས་རྣམས་ནི་ཡུལ་ན་མེད་ནས་ཟེར། ཉོན་མོངས་ཟེར་ཡ་དེ་ཡུལ་ལ་གནས་ཡོད་མ་རེད། དབང་པོ་གི་ཚོགས་ནང་ན་ཡང་མིག་གི་དབང་པོ་ལ་སོགས་པའི་དབང་པོའི་ཚོགས་ནང་ན་ཡང་ཉོན་མོངས་པ་རང་བཞིན་གྱིས་གྲུབ་པའི་གནས་ཡོད་མ་རེད། ཉོན་མོངས་རྣམས་ཡུལ་ན་མེད། དབང་སོགས་ལ་བར་ནའང་མེད། ཡུལ་དང་དེ་ནས་ཡུལ་ཅན་ཤེས་པའམ་དབང་པོ་གཉིས་ཀྱི་བར་ལ་ཡང་མཚམས་སྦྱོར་བྱེད་མཁན་དེ་བསྡད་ཡོད་རེད་ཟེར་ན་བསྡད་ཡ་ཡོད་མ་རེད། ཉོན་མོངས་རྣམས་ནི་ཡུལ་ན་མེད་ན་དབང་སོགས་ལ་མེད་བར་ན་མེད། དེ་ལས་གཞན་ན་མེད་ན་ཟེར། ད་དེ་ལས་ལོགས་སུ་གྱུར་པ་ཅིག་ལ་ཡང་གྲུབ་འདུག་པས་ཟེར་ན་བརྟག་ཞིབ་བྱས་ན་རིགས་པས་བརྟག་ཞིབ་བྱས་ན་གྲུབ་ཡོད་མ་རེད། བརྟག་ཞིབ་བྱས་ན་ཉོན་མོངས་རྙེད་ཀྱི་མ་རེད། ཉོན་མོངས་ཁོ་རང་ངོ་བོ་དང་པོ་མ་སྐྱེས་པ་རེད། དེའི་ཕྱིར་ན་གནས་པ་མེད་པ། དེའི་ཚེ་ན་འགག་པ་མེད་པ་རེད། སྐྱེ་འགག་གནས་གསུམ་དང་བྲལ་བའི་བདག་ཉིད་རེད། ཟབ་ས་གཅིག་ནས་བཤད་པ་ཡིན་ན་ཉོན་མོངས་ཟེར་ཡ་དེ་ཡང་ཡེ་ཤེས་ཀྱི་རྩལ་རེད། ཡེ་ཤེས་ཀྱི་རོལ་པ་རེད། ངོ་མ་ཤེས་པའི་ཉོན་མོངས་ཟེར་ལབ་པ་རེད་མ་གཏོགས་ངོ་ཤེས་ན་ཡེ་གདོད་མ་ནས་དེ་ནི་ཡེ་ཤེས་ཀྱི་རང་རྩལ་རེད། དེ་ལ་བརྟེན་ནས་འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས། གཏི་མུག་རྣམ་དག་སོར་རྟོག་ཡེ་ཤེས་ཟེར་གསུང་དགོས་ཡ་དོན་དག་ངོ་མ་དེ་ཉོན་མོངས་དུག་ལྔ་དེ་ཡེ་ཤེས་ལྔ་ཡི་རང་རྩལ་ཡིན་པ། ངོ་བོ་གདོད་ནས་རང་ཆས་སུ་ཡོད་པའི་རྒྱུ་མཚན། འཁྲུལ་དང་མ་འཁྲུལ་གཅིག་དང་ངོ་ཟིན་མ་ཟིན་གཅིག་གི་ཐོག་ནས་ངོས་ཟིན་མ་ཟིན་གཅིག་གི་ཁྱད་པར་མ་གཏོགས་ཉོན་མོངས་ལྔ་ཟེར་ཡ་ཞིག་ལོགས་གཅིག་དང་ཡེ་ཤེས་ལྔ་ཟེར་ཡ་ཞིག་ལོགས་སུ་མེད་པ་དེ་གསང་སྔགས་ནས་གསུངས་པ་འདུག་བ། ཟབ་ས་ནས་བཤད་ན། ད་ཐུན་མོང་ཐོག་ནས་བཤད་ཡོང་དུས་དེ་ཐམས་ཅད་དེ་ད། དེ་ནས་ཐེག་པ་མཚན་ཉིད་ཐེག་པའི་སྐབས་ནས་གསུངས་ཡོང་དུས་རང་བཞིན་གྱིས་གྲུབ་པ་ཡོད་མ་རེད་ཟེར། ད་བདེན་པར་གྲུབ་པ་ཡོད་མ་རེད། ང་རང་ཚོ་བསམ་པ་ནང་བཞིན་གྱི་བདེན་པ་ཡོད་མ་རེད། དེ་ཡིན་དུས་ད་བརྩོན་འགྲུས་བྱེད་དགོས་རེད། གཉིད་སད་དགོས་རེད། ང་ཚོ་གཉིད་ཁུག་བསྡད་པ་རེད། རྨོངས་བསྡད་པ་རེད། དཔེར་ན་གཉིད་ཁུག་བསྡད་པའི་སྐབས་སུ་རྨི་ལམ་ནང་ལ་ཡ་དེ་ནས་སྟག་གིས་ཟ་བ། ད་ག་ནང་བཞིན་གྱི་མེ་ཡིས་ཚིག་པ། སྦྲུལ་གྱིས་ཟ་བ་ལ་སོགས་པའི་གི་དེ་འདྲའི་གི་འཇིགས་སྐྲག་རྨི་ལམ་བཏང་བསྡད་པ་དེ་གཉིད་ལས་མ་སད་ཀྱི་བར་དུ་བདེན་པ་རེད། རེད་འདུག་བ། ཚོར་བ་མངོན་གྱུར་བ་རེད་བ། རྫུན་མ་རེད་ཟེར་བའི་ཕན་མ་སོང་། དགོང་མོ་ནས་འཇིགས་སྐྲག་ཡོད་རེད་བ། ད་དེ་འདྲ་བའི་གི་འཇིགས་སྐྲག་དེ་ལས་གྲོལ་དགོས་ཀྱི་ཡོད་ན་ཐབས་གཅིག་མ་གཏོགས་མེད་པ་རེད། ག་རེ་དགོས་ཟེར་ན་གཉིད་དཀྲོག་དགོས་རེད་བ། ད་ཟག་བཅས་ཀྱི་མངོན་ཤེས་ཕྲ་མོ་ཡོད་མཁན་གང་ཟག་ཅིག་གི་འཁྲིས་ལ་ཡོད་ན་ད་ཁོ་རྨི་ལམ་ནང་སྡུག་བསྔལ་ཡོད་དང་གཉིད་དཀྲོགས་ནས་ཁོ་གཉིད་སད་པ་དང་དེ་ནས་སྟག་དང་འཇིགས་སྐྲག་ལ་སོགས་པའི་གི་ཚོར་བ་མི་བདེ་བ་དང་། ཡང་གཅིག་ཐོབ་གོ་གནས་ཆེན་པོ་ཐོབ་བསྡད་ཡ་གི་ཚོར་བ་བདེ་བ་དེ་ཡང་དེའི་སྐབས་སུ་ད་རང་ཉིད་འགྲོ་གི་འདུག་བ། དེ་ནང་བཞིན་རེད། ད་ལྟ་ང་རང་ཚོ་གི་ཡང་དེ་ཆགས་སྡང་གི་རྣམ་པར་རྟོག་པ་དེ་ཚོ་རང་གི་རྒྱུད་ལ་བདག་མེད་པར་རྟོགས་པ་དང་པོ་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སྐྱེས། དེའི་རྗེས་སུ་ནས་ཆོས་ཐམས་ཅད་ཀྱི་གནས་ལུགས་གནས་སྣང་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་པའི་གནས་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་པའི་གི་ཨ་ནི་བདག་མེད་པར་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ཡོང་དུས་དེ་ཐམས་ཅད་དེ་རང་ཞིར་འགྲོ་གི་རེད། བག་ལ་ཞ་འགྲོ་གི་རེད། དེའི་སྐབས་སུ་རྣམ་རྟོག་སྐྱེས་ན་ཡང་རྣམ་རྟོག་འགྲིབ་ཀྱི་མ་རེད། རྣམ་རྟོག་མི་འགྲིབ་པ་རེད། རྣམ་རྟོག་འགྲིབ་ཀྱི་མ་རེད། རྣམ་རྟོག་ཇི་ཙམ་མང་བ་དེ་རྣལ་འབྱོར་པ་གི་སྒོམ་གྱི་རྒྱན་ཆ་འདྲ་པོ་ཆགས་ཀྱི་རེད། བོགས་འདོན་ཆགས་ཀྱི་རེད། དགོས་ཀྱི་རེད། རྣམ་རྟོག་རྣམ་རྟོག་དེ་རྣལ་འབྱོར་པ་གི་རྒྱན་ཆ་ཆགས་ཀྱི་རེད་གསུངས་པ་རེད། རྣམ་རྟོག་ཟེར་དེ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། ང་ཚོ་རེད་བ། ཞེ་སྡང་སྡུག་ཅག་རེད། ཕྲག་དོག་སྡུག་ཅག་རེད། གཏི་མུག་སྡུག་ཅག་རེད་ཟེར་དེ་སྤང་དགོས་རེད་ཟེར་གྱི་ཡོད་མ་རེད། འོ་ན་ག་རེ་སྤང་དགོས་ཟེར་སྤང་ཡ་དེ་ཞེ་སྡང་གི་རྗེས་སུ་སོང་། ཕྲག་དོག་དང་གཏི་མུག་ལ་སོགས་པའི་གི་རྣམ་རྟོག་འདོད་ཆགས་ཀྱི་རྣམ་པར་རྟོག་པའི་གི་རྗེས་སུ་སོང་ནས། འོ་དེས་དེ་ལ་བདེན་པར་འཛིན་པ་དང་དེ་ལ་རང་བཞིན་གྱིས་གྲུབ་པར་འཛིན་པའི་ཉེར་ལེན་ལ་བརྟེན་ནས་ང་ཚོ་སྡུག་བསྔལ་བྱུང་བ་ཡིན་དུས། འོ་དེ་ལ་བརྟེན་ནས་འཛིན་པ་དེ་བདེན་པར་འཛིན་པའི་གི་བློ་དེ་སྐྱོན་རེད་གསུངས་པ་རེད་མ་གཏོགས། ཕྱི་ནང་ཞེ་སྡང་རང་ག་བ་རེད། ཕྲག་དོག་རང་ག་བ། གཏི་མུག་རང་ག་བ་ཙམ་ཞིག་གིས་ང་ཚོ་ལ་སྒྲིབ་ཐུབ་ཀྱི་ཡོད་མ་རེད། ངོ་མ་བཤད་ན་དེ་ཚོ་ཐམས་ཅད་དེ་ཡེ་ཤེས་ལྔ་ཡི་རང་རྩལ་ཡིན་པ་རེད་འདུག་བ། དེ་ལ་བརྟེན་ནས་གཅོད་ཀྱི་ཉམས་ལེན་དེ་ཚོ་ནང་ལ་ཡང་དེ་ནས། སྣང་བ་རྣམ་འབྱེད་དེ་ཚོ་ནང་ལ་འདུག་བ། དེ་ནི་མ་འདོད་ཆགས་རྣམ་པར་ཆགས་ཚར་བ། ཞེ་སྡང་རྣམ་པར་ཆགས་ཚར་བ། ཕྲག་དོག་རྣམ་པར་ཆགས་ཚར་བ། གཏི་མུག་རྣམ་པར་ཆགས། མ་དམྱལ་བ་རྣམ་པར་ཆགས་ཚར་བ། ཡི་དྭགས་རྣམ་པར་ཆགས། དུད་འགྲོ་རྣམ་པར་ཆགས་ཚར་བ་ཟེར། ཁོ་དེ་ག་ལ་ཉན་པ་ཡིན་ན་ད་མགོ་འབུར་ཡག་གི་སྐད་ཆ་ལ་བྱེད་རེད་བ། ང་ཚོ་དེ་སྤང་མ་ཐུབ་དེ་ལ་ད་ཡང་ཕྱག་འཚལ་བའི་ཡུལ་ལ་བཞག་དེ་ང་འདྲ་བ་ཞིག་ཆགས་ཀྱི་འདུག་བ། འདོད་ཆགས་སྤང་མ་ཐུབ་པའི་སྒང་ལ་ད་རུང་ཕྱག་འཚལ། ཞེ་སྡང་དེ་སྤང་མ་ཐུབ་པའི་དཀའ་ལས་ཁག་དེ་ལ་ད་རུང་ཞེ་སྡང་རྣམ་པར་ཆགས་ཚར་བ། ད་ཆོས་ཟེར་འདི་ལ་ཆགས་ཆོས་ཟེར་གང་མི་འདུག་ཟེར་གྱི་རེད་བ། འོ་དེ་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་དེའི་སྐབས་དེ་ལ་ད་ཟབ་པའི་ཆ་ནས་བསམ་བློ་བཏང་ཡོང་མ་རེད་བ། དེ་འདྲའི་གི་སྐྱབས་སུ་འགྲོ་བའི་གི་རྒྱུ་ཞེ་སྡང་ཟེར་ནས་དེ་ཞེ་སྡང་རང་མཚན་ལ་ཟེར་གྱི་མི་འདུག་རེད་འདུག་བ། འོ་དེ་འདྲ་དེ་ག་རེ་ཟེར་ན་ད་ནི་མེ་ལོང་ཡེ་ཤེས་རེད་འདུག་ང་རྒྱལ་རེད་ཟེར་ན་ང་རྒྱལ་རང་མཚན་དེ་རེད་མི་འདུག་དེ་དེ་མཉམ་ཉིད་ཡེ་ཤེས་ཀྱི་རང་རྩལ་རེད་འདུག་ད་ཡེ་ཤེས་ལྔ་ཡི་རང་རྩལ་གྱི་འཕྲོ་འདུ་ལ་བརྟེན་ནས་ཨ་ནི་ཉོན་མོངས་དུག་ལྔ་དེ་རེད་འདུག་ཤེས་མ་ཤེས་ཟེར་ནས་ད་གིན་ཞུས་པ་ནང་བཞིན་ངོ་འཕྲོད་མ་འཕྲོད་ཀྱི་ཁྱད་པར་འདུག་འདུག་བསམ་བློ་བཏང་ཡོང་དུས་དེ་ནི་ཟབ་པོ་འདུག་བ། ཕྱག་འཚལ་བ་དེ་ལ་ཡང་དཔེ་མི་སྲིད་ངོ་ཚ་བ་འདུག་བ། ད་ངོ་ཚ་ཆེན་པོ་ཡོད་པ་རེད། དེ་ཚོ་ངོ་ཚ་ཆེན་པོ་རེད། སོ་སོ་སྐྱེ་བོའི་བསམ་ཡུལ་ལས་འདས་པ་རེད། བསམ་གྱིས་མི་ཁྱབ་པ། རྟོག་གེ་བ་རྣམས་ཀྱིས་བསམ་གྱིས་མི་ཁྱབ་པ་ཡིན་པ་རེད། བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་དེ་འདྲའི་ཅིག་གིས་ང་ཚོ་ད་ལྟའི་གི་ཤེས་པ་ཕྲ་མོ་འདི་ད་ལྟའི་གི་ཤེས་པ་རང་ག་བ་འདི་གིས་དཔོག་མི་ཐུབ་པ་ལ་བརྟེན་ནས་བསམ་གྱིས་མི་ཁྱབ་པ་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་བར་ཆད་ཐམས་ཅད་ཞི་བར་བྱེད་པ་ལ་ང་རང་ཚོ་དུས་རྒྱུན་དུ་སེམས་ཤུགས་སྐྱེ་དགོས་རེད། ཆོས་ངས་སྒྲུབ་ཐུབ་ཀྱི་རེད། ངས་བྱེད་ཐུབ་ཀྱི་རེད། ག་རེ་ཟེར་ན་ཆོས་ནང་ལ་གསུངས་བཞག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བསླུ་བ་མེད་པའི་གསུང་རྡོ་རྗེ་གི་ཚིག་གི་རེད། དེ་ཚོ་ནང་ལ་ཡང་ཞེ་སྡང་ཟེར་ཡ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། རྟོག་པས་བཏགས་པ་ཙམ་ཞིག་རེད། སྣང་བ་ག་རེ་ཤར་བ་ཡིན་ན་དེ་ཐམས་ཅད་དུ་རྟོག་པས་བཏགས་པ་ཙམ་མ་གཏོགས་དོན་ལ་བདེན་པར་གྲུབ་པ་ཡོད་མ་རེད་བསམ་པ་ཅིག་དངོས་སུ་ཉམས་སུ་མྱོང་བ་མེད་ན་ཡང་གོ་བ་གི་ཐོག་ནས་དེ་ལྟ་བུ་ཞིག་སེམས་ལ་ཡང་ནས་ཡང་དུ་བརྩི། དེ་དྲན་རྩིས་ཟེར་བ་དེ་འདྲ་ཅིག་དྲན་ཐུབ་ན་མཉམ་བཞག་གི་རྩིས་དང་མ་བྲལ་བའི་ཐོག་ནས་རྗེས་ཐོབ་ཀྱི་སྤྱོད་ལམ་ལ་འཇུག་ཐུབ་ན་དེ་ནི་ག་ལེ་ག་ལེ་ལ་ང་ཚོ་གི་སྐྱོན་ཐམས་ཅད་དེ་རྣམ་པར་རྟོག་པའི་ཚོགས་ཐམས་ཅད་དེ་ག་ལེ་ག་ལེ་མར་ཞི། རབ་བྱུང་ན་རྣམ་རྟོག་གི་ཚོགས་ཐམས་ཅད་དེ་དེ་ནི་ཡར་དེ་ནི་གནས་ལུགས་ཀྱི་ངང་དུ་ཡར་འགྱུར་ཐུབ་ཡ། ད་སྤོང་བསྒྱུར་ལམ་དུ་བྱེད་པ་དེ་སོ་སོ་ཡོད་རེད། དེ་ན་རབ་བྱུང་ན་ད་ལམ་དུ་བྱེད་པ། ཉོན་མོངས་མང་བ་ལམ་དུ་བྱེད་པ་ཞིག་ཡོང་ཐུབ་ན། དེ་ནས་དེ་ལ་བརྟེན་ནས་ད་རྣལ་འབྱོར་པ་ཟེར་ཡ་ཚིག་ངོ་མ་དེ་ཆོས་པ་ཟེར་ཡ་ངོ་མ་དེ་ད་དེ་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་པ་ཟེར་ཡ་དེ་ང་ཚོ་སྐྱོན་དང་ནོར་འཁྲུལ་ལ་ཡ་གདོང་ལེན་བྱེད་མཁན་དེ་ཆོས་པ་རེད་འདུག་བ། གདོང་ལེན་བྱེད་མ་གཏོགས་ཆོས་པ་ཟེར་ཡ་དེ་གང་ཡིན་ན་འགྲིག་དེ་ངས་བྱེད་ད་ཆོས་པ་ཟེར་ཡོང་གི་ཡོད་མ་རེད། ད་ཆོས་པ་ཟེར་ལབ་ཡོང་དུས་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་ཅིག་འཕྲད་ཡོང་དུས་ང་ཚོས་ལས་ཀ་ག་རེ་བྱེད་དགོས་རེད། བསམ་བློ་ག་རེ་གཏང་དགོས་རེད། དཀའ་ངལ་ཅིག་འཕྲད་ཡོད། སྡུག་བསྔལ་ཅིག་བྱུང་བའི་སྐབས་སུ་བསམ་བློ་ག་རེ་གཏང་དགོས། ད་དཔེ་བསགས་སོང་དེ་དེ་རེད་གཏིང་ནས་ཡོད་མ་རེད་བ། འཇིག་རྟེན་པ་སྤྱི་དང་འཇིག་རྟེན་པ་སྤྱི་དང་མ་འདྲ་བ་ཅིག་གིས་ཆོས་པ་ཟེར་མཁན་དེ་ལ་ཡང་བསམ་བློ་བཏང་བ། ལུས་ཀྱི་སྤྱོད་ལམ་ཡིན་ན་རེད། ངག་ནས་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་བཏང་སྟངས་ཀྱི་ཚུལ་སྤྱོད་འདི་བྱས་ནས་ཅིག་ཆོས་དང་མཐུན་པ། སྤྱིར་ཐུན་མོང་འཇིག་རྟེན་པ་དང་མ་འདྲ་བ་ཅིག་གི་ཐོག་ནས། དཀའ་ངལ་ཅིག་བྱུང་ན་དེ་ལ་གདོང་ལེན་བྱེད་ཤེས་པ། ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་སྐྱེ་ཡོང་དུས་དེ་ལ་ཡང་གདོང་ལེན་བྱེད་ཤེས་པ་རེད་འདུག་བ། འོ་དེ་འདྲ་ཅིག་ཡང་བདེ་སྐྱིད་ལོངས་སྤྱོད་དཔལ་ཡོང་བའི་སྐབས་སུ་དེ་ཡང་དེ་ཡོང་ཁོངས་དང་མ་འདྲ་བས་དེ་ལ་ཡང་སྟངས་འཛིན་བྱེད་ཤེས་མཁན། ལག་ལེན་སྐྱེལ་ཤེས་མཁན་ཅིག་ཡོད་པ་ཡིན་ན་ཆོས་པ་ཟེར་བ་རེད་འདུག་བ། དེ་འདྲའི་ཟེར་ན་ང་ཚོ་ཡར་རྒྱས་བཏང་ནས་དྲན་ཤེས་བག་ཡོད་བསྟེན་གསུམ་དང་པོ་འགོ་བཙུགས། སེམས་དེ་ཚུར་ལེགས་སུ་གཏོང་བ་བྱས། སེམས་དེ་འདུལ། ད་ལྟ་སེམས་དེ་རྟ་རྒོད་པོ་ནང་བཞིན། གླང་ཆེན་མ་ཐུལ་བའི་སྨྱོས་སོང་བ་འདྲ་བོ་དེ་འདྲ་ཅིག་ཆགས་བསྡད་པ་རེད། ད་དྲན་ཤེས་བག་ཡོད་དང་བླ་མའི་མན་ངག་དེ་ཚོ་དེ་ལ་གནད་དུ་བསྣུན་ནས། མི་ལ་ཇུས་གཏོགས་བྱེད་མ་བསྡད་པ་བྱས། རང་གི་སེམས་ལ་ཇུས་གཏོགས་བྱེད་ན་ཡག་ཤོས་རེད་གསུངས་པ་རེད། ད་ང་ཚོ་དུས་རྒྱུན་མི་ཇུས་གཏོགས་བྱེད་ཡག་ཁོ་ག་རེ་ཞིག་ག་བར་འགྲོ་སོང་། ཁོས་ག་བར་འགྲོ་སོང་། ཁོས་ཅིག་ལབ་ཀྱི་འདུག་ག་རེ་འདུག་ཁོས་ཅིག་བྱེད་ཀྱི་འདུག་ཟེར་ང་ཚོ་དུས་རྒྱུན་མི་ཇུས་གཏོགས་བྱེད་བྱེད་ཀྱི་ཡོད་རེད། དེ་ནང་ནས་བོད་པའི་སྤྱི་ཚོགས་དེ་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་དེ་ཇུས་གཏོགས་བྱེད་པ་ནང་དང་པོ་ཡིན་པ་རེད། རེད་འདུག་བ། ང་རང་གང་བསམ་གྱི་ཡོད་པ་དེ་དོ་སྣང་ཡོད་མ་རེད། དེ་རང་ཤེས་ཀྱི་ཡོད་པ་དེ་དོ་སྣང་ཡོད་མ་རེད། ག་རེ་དྲན་གྱི་ཡོད་པ་དེ་ནི་དོ་སྣང་ཡོད་མ་རེད། ཡང་གཅིག་གཅིག་ཟེར་གྱི་འདུག་མི་གཉིས་ཟེར་གྱི་འདུག་ཡ་ནི་གཅིག་ཟེར་གྱི་འདུག་མ་ནི་གཅིག་ཟེར་གྱི་འདུག་གཅིག་ལྟོས་ཤིག་གང་ཟེར་གྱི་འདུག་ཅི་ཞིག་ཟེར་གྱི་ཡོད་པ། མི་གསུམ་འཛོམས་འདུག་ང་ཚོ་གཅིག་ལ་ད་ཨོ་ད་བཞི་འཛོམས་སོང་། ག་རེ་ཡིན་ན་དེ་ཅིག་ལྟོས་ཤིག་ད་ཟེར། དེ་ལྔ་འཛོམས་སོང་ཟེར། དེ་ནས་ཧ་ལས་ང་ཚོ་དེ་གི་ཨོ་དེ་ལ་འགྲོ་བ་ད་མང་རུ་མང་རུ་འགྲོ་སོང་། ཨེ་ཅིག་ཞེད་སྣང་ཚ་པོ་དེ་འདྲ་ཡོད་ས་རེད་ད་ཟེར་བ་རེད་བ། དེ་ནས་ང་རང་ཡང་སྐྲག་མི་ཡང་སྐྲག་ཚང་མ་སྐྲག་བཞག་རེད། ཨོ་དེ་འདྲ་རེད། དེ་འདྲ་ཡོད། ད་དེ་འདྲའི་མ་ཡོང་བའི་ཐབས་ལ་རང་གིས་རང་གི་ད་ལྟ་བྱ་བྱེད་དགོས་པ་ཆེན་པོ་ཡིད་ཆེས་ལ་སོང་བ་ནང་བཞིན་དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར། ཨོ་ཆོས་སྐྱོང་ཞིག་འདུག་ན་མིའི་དཔང་པོ་གལ་ཆེན་པོ་མ་རེད། རང་གི་དཔང་པོ་གལ་ཆེ་བ་རེད། རང་གི་དཔང་པོ་ཟེར་ག་རེ། རང་གི་སེམས་རང་བློ་རང་གིས་ལྐོག་ཏུ་མ་གྱུར་བ་རེད། ངའི་སེམས་ཀྱི་ཀུན་སློང་དེ་དགེ་བ་དང་མཐུན་པ་རེད་འདུག་མི་འདུག་མི་དགེ་བའི་མཐུན་པ་རེད་འདུག་མི་འདུག་བླ་མའི་གདམས་ངག་དང་མཐུན་གྱི་འདུག་མི་འདུག་ཆོས་ལས་སུ་རུང་བ་དང་ཆོས་དང་མཐུན་པ་རེད་འདུག་མི་འདུག་བརྟག་དཔྱད་གནང་དགོས་རེད། རང་གིས་རང་ཇུས་གཏོགས་བྱེད་དགོས་རེད། རང་གིས་རང་སྟངས་འཛིན་བྱེད་དགོས་རེད། རང་གིས་རང་སྟངས་འཛིན་བྱེད་དགོས་རེད། འདི་དཔང་པོ་ཡག་ཤོས་རེད། མིའི་དཔང་པོ་ནི་ཧ་ལས་ཡ་གང་ཡང་མ་རེད། ཆོས་པ་རྣམ་དག་ཟེར་བའི་ལྟོ་ས་ལ་ཡ། དེ་ནས་གསེར་དངུལ་ལས་བཟོས་པའི་གི་མ་ཎི་ལམ་པོ་ཡག་པོ་ཅིག་བཟོས། དེ་ནས་ཕྲེང་བ་དེ་ལ་ནས་བ་སོ་གི་ཕྲེང་བ་ཅིག་བྱས། དེ་ལ་རྩ་དེ་ལ་ཡ་བྱུ་རུ་གོང་ཆེན་པོ་གསུམ་བརྒྱབ། དེ་ནས་དངུལ་དེ་ནས་ནི་ཕ་ནས་པ་ཊ་ནས་ཚུར་ཉོས། དེ་ཡག་ཐག་ཆོད་ཅིག་ཕར་བཟོས། དེ་ག་ན་དེ་ནས་ཅིག་གཡུ་སོགས་ལ་བྱུ་རུ་སོགས་ལ་ཅིག་དེ་ནས་ཁྲ་དེ་ཅིག་བརྒྱབ། དེ་ལ་དེ་ནས་ད་མ་ཎི་མགུར་ལ་བཛྲ་གུ་རུ་དེ་ནས་སྐད་ཆེན་པོ་དེ་འཕགས་པ་ཆེན་པོ་མཐའ་སྐོར་འགྲོ་དེ་ལ་ཨོ་ཆོས་པ་རྣམ་དག་ཟེར་གྱི་རེད། དེ་ཟེར་གྱི་རེད་བ། ལྷམ་གོག་དེ་ལ་ལོ་རྒྱུས་མེད་དུ་ཅིག་འདུག་དེ་ནས་སྒོ་ར་ཅུ་ད་ཅིག་ཡར་ཚུགས། དེ་འགྲོ་དེ་ཡིན་ན་ད་ཁོ་འགྲིག་གི་ཡོད། ཆོས་པ་རྣམ་དག་རེད། ཉི་མ་རྟག་པར་མཐོང་རྒྱུ་ཡོད་རེད། ཡིན་ན་ཡང་དེ་མ་རེད་གསུངས་འདུག་བ། ད་བཀའ་གདམས་པའི་བླ་མ་ཚོ་འོ་ན་ག་རེ་ཟེར་ན། དངོས་གནས་དེ་དེ་ནི་རང་གི་སེམས་རང་གིས་མ་ཁྲེལ་བ་ཞིག་བྱུང་ན་ཆོས་པ་རྣམ་དག་ཡིན་གསུངས་པ་རེད། དེ་ཚོ་རང་གི་སེམས་རང་བཏང་དགོས་པ། ད་སོ་སོ་གཅིག་པུ་ཁང་པ་གཅིག་ནང་ལ་ཡོད་པ། སྒོ་བརྒྱབ་སྒོ་བརྒྱབ་སྒེའུ་ཁུང་བརྒྱབ། ང་རང་གཅིག་པུ་ཁང་པའི་ནང་ལ་ཡོད་པ་ཞིག་རོགས་པ་སུ་གཅིག་མེད་པ་བྱས། ངས་ནང་མ་ཡིན་གྱི་ཆོས་དང་ཆོས་དང་མཐུན་པ་ཡོང་གི་ཡོད་དམ་མི་འདུག་བརྟག་དཔྱད་བཏང་པའི་སྐབས་སུ་ཨ་འོ་བྱུང་མི་འདུག་བསམ་པ་འཚབ་འཚབ་ལངས་དགོས་ཡ་ཞིག་འཚབ་དགོས་ཡ་ཚ་སིང་སིང་རེད་ཡ་ཞིག་ཡོད་ན། ཨོ་དེ་རེད་ས། དེ་འདྲའི་སྐབས་ལ་ད་དཔང་པོ་དེ་སོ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 ་དཔང་པོ་བཞག་སྟེ་དཔང་པོ་ཚད་མཐོ་ཤོས་དེ་ཡིན་གསུངས་འདུག་བ། མི་གི་དཔང་པོ་ཆ་བཞག་ཡོད་པ་ལ་རྣམ་དཔྱོད་ལེགས་པ་ཙམ་ཞིག་གིས་འུ་སྲིད་ཀྱི་རེད་ཟེར་ལེགས་པ་ཙམ་གྱིས་ལས་སླ་པོ་རེད་བ། དེ་རེད། དེ་འདྲ་ཡིན་ཙང་རང་གི་དཔང་པོ་གཙོ་བོ་རེད། རང་གི་དཔང་པོ་བསམ་བློ་ནང་བཏང་ནས་རང་གིས་རང་ཆ་བཞག་ཐུབ་པ་དེ་བྱུང་བ་ཡིན་ན་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་ཀྱི་དགོངས་པ་སྐོང་ཚར་བ་རེད། དེ་ནས་བྱིན་རླབས་ཡང་འཇུག་གི་རེད། དེ་རེད་དོ། ཨོ་དེ་རེད། དེ་ང་ཚོ་འཇིག་རྟེན་པ་ཐམས་ཅད་ག་དུས་ཡིན་ན་ཡང་མཆོད་ཁང་ནང་ལ་འགྲོ། ལྷ་ཁང་ནང་ལ་འགྲོ། གསོལ་འདེབས་ཞུ། བླ་མའི་སྐུ་མདུན་འགྲོ། མཇལ་དར་ཕུལ། པད་ཤག་ཕུལ། དེ་ནས་མཆོད་ཀོང་ཕུལ་ནས་མཆོད་མེ་སྤར་དང་དེ་ཚོ་གསོལ་བ་བཏབ་ནས་ཐུགས་རྗེས་གཟིགས་རོགས་ཞེས་ཟེར་གསོལ་བ་བཏབ་ཀྱི་ཡོད་རེད། དེ་ནས་ཅིག་འདི་རི་རྩ་བ་ཆེན་པོ་རེད་ཟེར། རྡོ་རྩ་བ་ཆེན་པོ་རེད་ཟེར། དེ་ལ་མཆོད་ཀོང་ཅིག་གཏུགས། དེ་གཏུགས་ལས་མ་ཟད་དེ་ནས་བྱས་ན་རྨ་ཕར་བཟོས། དེ་ནས་རྡོ་དེ་ཚོ་བྱས་ན་ནི་གནས་རྡོ་ཡོད་དེ་རེད་ཟེར། རྒྱབ་དེ་ཚོ་ཅིག་གྲུ་དང་མ་གྲུ་དེ་རྡོ་ཆ་ཚང་མ་ལེབ་ལེབ་བཟོ། རྡོ་འབུར་འབུར་དེ་ཚོ་ཚང་མ་ལ་ཀོང་ཀོང་བཟོས་ཚར་འདུག་བ། དེ་ནས་ཡིན་ན་ཡང་དེ་སྐེད་པ་ན་ཡ་དེ་ད་ག་རང་བསྡད་ཀྱི་ཡོད། དེ་འདུག་བ། སྨན་ཁང་ནང་ན་འགྲོ་རིན་འགྲོ་ཟེར་ནས་འགྲོ་སོང་བཏང་བཏང་ཟེར་ཡོད་དོ། དེ་ཡིན་པའི་སྐབས་སུ་དེ་ཕན་གྱི་མི་འདུག་བ། གནས་རྩ་བ་ཆེན་པོ་ཡིན་པས་ཕན་གྱི་མི་འདུག་གནས་དེ་གི་བྱིན་རླབས་རང་ལ་འཇུག་པ་དང་། ལྷ་བླ་མ་རྩ་བ་ཆེན་པོ་ཡིན་ན་དེ་གི་བྱིན་རླབས་དེ་རང་གི་རྒྱུད་ལ་འཇུག་པར་བྱ་བ་ལ་སོ་སོའི་བསམ་བློ་བཏང་སྟངས་ཤིག་འདུག་བ། དེ་ན་དེ་གལ་ཆེ་བ་རེད། བསམ་བློ་བཏང་སྟངས། ཀུན་སློང་བྱེད་སྟངས། བཅོས་བསྒྱུར་བྱེད་སྟངས། ཆོས་ཟེར་ནས་ཀྱི་འགྲུལ་བཞུད་བཏང་དགོས་རེད། དེ་དང་བློ་སྦྱོང་ཟེར་ཏེ་བློ་སྦྱོང་དགོས་ཀྱི་རེད། ངན་པ་དེ་བཟོ་བཅོས་བཏང་། དེ་ཕར་བཟང་ཕྱོགས་དེ་ལ་ཕར་བསྒྱུར་ཐུབ་ཡ། ངན་པ་དེ་ལ་ཕར་བཟང་ཕྱོགས་དེ་ལ་འགྲོ་ཐུབ་ཡ། ཉིན་རེ་ཉིན་རེ་ནས་ཨོ་ཆོས་ཟེར་ནས་ཀྱི་བྱིན་རླབས་ཆེན་པོ་རེད་ཤག་སྔོན་མ་ང་སེམས་ལ་ཡ་ཞེ་སྡང་ཁོང་ཁྲོ་ཚ་པོ་ཡོད། ད་དེང་སང་ང་ཞེ་སྡང་དེ་ཉུང་དུ་ཕྱིན་སོང་། སྔོན་མ་ང་ཕྲག་དོག་ཚ་པོ་ཡོད། དེང་སང་ཕྲག་དོག་དེ་ཉུང་དུ་འགྲོ་སོང་། ག་རེ་བྱས་ནས་ཟེར་ན། དགེ་བའི་བཤེས་གཉེན་དེ་ནས་གདམས་ངག་ཞུས་པ་ཡིན། ཉམས་ལེན་བྱས་པ་ཡིན། དེ་གི་ཕན་ཡིན་ས་རེད། དེ་གི་ཕན་པ་ཡིན་པ་འདྲ། ད་སེམས་ནི་ཡང་སྔོན་མ་དང་མ་འདྲ་བར་སེམས་བག་ཡངས་པོ་གུ་ཡངས་པོ་ཞི་བདེ། ཅིག་ཁོང་ཁྲོ་ཚ་པོ་སྐད་ཆ་བཤད་ཡོང་ན་ཡང་ལམ་སང་ཁོང་ཁྲོ་ཟ་ཡ་མེད་པ་བསམ་བློ་བཏང་འདུག་འོ་དེ་ཁོང་ཁྲོ་ཟ་དགོས་ཡ་མི་འདུག་བསམ་པ་དང་བསམ་བློ་བཏང་ནས་དེ་འདྲ་ཞིག་རེད། དེ་ནས་བརྟག་པ་དེ་ཅིག་རྒྱུ་མཚན་གྱིས་མཐོང་ཐུབ་པ་ཡིན་ན་ཡག་ཤོས་རེད། ད་དེ་རེད་ལོ། བྱིན་རླབས་དེ་རེད། ད་དོན་དམ་པའི་བྱིན་རླབས་དེ་རེད། འོ་ཐུགས་རྗེ་ཟེར་ན་ཡང་དེ་རེད། བྱིན་རླབས་ཟེར་ན་ཡང་དེ་རེད། ཆོས་ཀྱི་གྲུབ་འབྲས་ཟེར་ན་ཡང་དེ་རེད་མ་གཏོགས་དེ་ལས་ལྷག་པའི་གྲུབ་འབྲས་ཐོབ་ཡ་གང་ཡང་མེད། ད་དེ་འདྲ་དེ་འདྲ་བྱས་ན་དེ་ནས་ང་ཚོ་ཡར་ལེགས་པའི་ཐོག་ལ་འགྲོ་ནས་མཐར་ཐུག་ལེགས་པའི་འབྲས་བུ་ལ་འགྲོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་རང་གིས་རང་གི་བཅོས་བསྒྱུར་བྱེད་ཡ་དེ་གལ་ཆེན་པོ་རེད། བདག་ཉིད་བདག་གི་མགོན་ཡང་ཡིན་ཟེར་སོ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 ་ངོས་སྦྱོར་བྱེད་དགོས་རེད་མ་གཏོགས། ད་ཡེ་ནས་མང་ཐུག་གི་ཟེར་ནས་དེ་འདྲ་ཟེར་ཡ་ཁྱེད་ནས་གནམ་ལ་གཡུགས་ནས་ད་ག་ཤེད་ཅིག་ལ་ཕན་རེད་ཡོང་ཡ་ཡོད་མ་རེད། ཡོང་ཡ་མེད་པའི་སྐད་ཆ་རེད། དེ་ འདྲ་ཡིན་དུས་རང་གིས་རང་ལ་ཤ་ཚ། རང་གིས་རང་ལ་དྲིན་ཆེ་ན་དེ་ནི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ག་འདྲ་གནང་ཡོད་པ་དེ་ལྟར་དུ་ང་རང་ཚོ་གིས་བསམ་བློ་བཏང་ནས་གཟབ་གཟབ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་དང་པོ་ནས་ཡོང་ཐུབ་ཡ་ཁག་པོ་རེད་དེ། ཡིན་ན་ཡང་དེ་བཟོ་བཅོས་ཏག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 ་དེ་འདྲ་ཟིན་འགྲོ་གི་ཡིན་ན་དེ་ནི་མ་འོངས་པ་ལ་ཡག་པོ་ཡོང་ཐུབ་ཀྱི་རེད། དེ་ནི་ཆོས་ཀྱི་གནད་འགག་དེ་ཚོ་རྟོགས་ཐུབ་ཀྱི་རེད། བྱིན་རླབས་དེ་ཚོ་འཇུག་གི་རེད། ནད་དང་གནོད་པ་རང་བཞིན་འགྲུབ་ཀྱི་རེད། ཚེ་འདི་ཙམ་མ་ཟད་པའི་ཚེ་ཕྱི་མ་ཕྱི་མ་ནས་མ་བྱས་པ་དེ་ཕྱི་མ་ཡི་སྐབས་བདེ་འགྲོ་བདེ་འགྲོ་དེ་ཙམ་གྱིས་ནི་ཐར་པ་དེ་ལས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་རེད་ཟེར་ད་དེ་གསུངས་པ་རེད་ཤག་དེ་ལྟར་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་རྣམས་མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྗེས་ཟློས་ལྷན་ཅིག་ཏུ་གསུང་བར་ཞུ།